མཐོང་གི་འདུག་གས། ད་འདྲ་ཨོ་ཡ་ཡ། ད་དེ་རིང་ང་ཚོ་སློབ་ཚན། དེ་རིང་2021བྱས་ཕྱི་ཟླ་བདུན་པའི་གི་ཚེས་21རེས་གཟའ་སྤེན་པ་རེད་ད་རེད་བ། དངོས་གནས་བྱས་ན་ད་ལྟ་ངས་འདི་ལ་བཟོ་བཅོས་རྒྱག་དགོས་ཀྱི་ཡོད་རེད། ང་པ་དེར་ཚུན་འདྲ་རེད་བ། ད་འདི་རེད་ད། དེ་སྔོན་ངས་ཞུས་པ་ནང་བཞིན་གྱི་ང་ཚོ་ད་ཟླ་བ་དྲུག་གི་སློབ་ཚན་འདིའི་ནང་ལོགས་ལ་སློབ་ཚན་13ཡོད་རེད་བ། འདི་སྔོན་ངས་ཀྱི་ཁྲིད་དེབ་ནང་ལོགས་ལ་དེབ་བཏོན་སོང་ཨ། 13ཡོད་རེད། 13འདི་ད་ལྟ་ང་ཚོ་ཟླ་བ་དྲུག་ལ་མར་ཆ་བགོས་བྱས་པའི་སྐབས་ལ་སློབ་ཚན་རེ་རེ་ལ་ཚོགས་ཐེངས་གསུམ་གསུམ་ནང་ལོགས་ལ་ཚར་བ་ཅིག་འགྲོ་བ་ཡིན་ན། ཨ་ནི་མཐའ་མ་སློབ་ཚན་12 13གཉིས་སློབ་ཚན་གལ་ཆེ་ཤོས་རེད། དེ་འདྲ་སོང་ཙང་འདི་གཉིས་ལ་ང་ཚོས་ཏོག་ཙམ་སློབ་ཚན་ཚོགས་ཐེངས་མ་སོང་ན་གཉིས་ཙམ་འཕར་མ་ཐོལ་པ་ང་ཚོ་བཏང་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་སློབ་ཚན་རེ་རེ་ལ་ཉི་མ་ག་ས་ཚོགས་ཐེངས་གསུམ་གསུམ་གསུམ་ཅིག་ཞིག་ཆ་བགོས་བྱས་ནས་མར་སློབ་ཚན་ཁྲིད་པ་ཡིན་ན་ཏག་ཏག་ཚར་བའི་བཟོ་འདྲ་བ་ཞིག་ཡོད་རེད། ད་ད་ལྟ་བར་དེ་ང་ཚོའི་ད་དེ་རིང་སློབ་ཚན་བཞི་པ་དེ་ཚར་འགྲོ་གི་ཡོད་རེད། བྱས་ཙང་ནི་ཕྱི་ཟླ་བདུན་པའི་གི་ཚེས་25སང་ཉིན་བྱས། ད་དེ་རྗེས་ད་དུང་ཚོགས་ཐེངས་གཅིག་རག་གི་རེད། ད་ཕྱི་ཟླ་བདུན་པ་ནང་དེ་ལ་དུས་ཙམ་པ་སློབ་ཚན་ལྔ་པ་ཕལ་ཆེར་ཕལ་ཆེར་ཚར་འགྲོ་གི་རེད། ད་མ་ཚར་བ་ཡིན་པ་ཡིན་ན་ད་ལྟ་ང་ཚོའི་གི་སློབ་ཚན་ཆ་བགོས་བྱས་པ་ནང་བཞིན་གྱི་དུས་ཚོད་ཏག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 ་འགྲོ་བསྡད་ཡོད་རེད། ཤེས་སོང་བ། ཨོ་དེ་རེད། ཨ་ནི་ད་ང་ཚོ་ཟླ་བ་དྲུག་ནང་ལོགས་ལ་སློབ་ཚན་13ཚར་དགོས་ཀྱི་ཡོད་རེད། ད་ནང་བཞིན་མཇུག་ལ་ཡིག་ཚད་ཞིག་བཏང་དགོས་ཡོད་རེད། དེ་ཚོ་ཚང་མ་ཡིག་ཚད་མ་གཏོང་སྔོན་ལ་སློབ་ཚན་ཚར་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་རེད་བ། ཨ་ནི་ད་ལྟ་ང་ཚོ་སློབ་ཚན་ཆ་བགོས་ནང་བཞིན་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། དེ་གཅིག་ཞུ་ཡ་ཡིན་ད། ད་ད་ལྟ་ང་ཚོས་ཀློག་བསྡད་པའི་གི་སློབ་ཚན་དེ་སློབ་ཚན་བཞི་པ་རི་བོང་ཅལ་འདྲོགས་ཟེར་ཡ་དེ་སློབ་ཚན་འདི་རེད། ད་སློབ་ཚན་དེ་རིང་ངེད་ཀྱི་སློབ་ཁྲིད་བྱས་འདི་ནང་ལོགས་ལ་སློབ་ཚན་འདི་གི་གཞུང་ཚན་གསུམ་པ་དང་བཞི་པ་གཉིས་ཡོད་རེད། ཤེས་སོང་བ། གསུམ་པ་དང་བཞི་པ་གཉིས་རེད། ཨ་ནི་དེ་མཉམ་དུ་ལ་ཡང་སློབ་ཚན་དེ་རིང་ཚར་འགྲོ་དུས་ཙམ་པ་བསྐྱར་སྦྱོང་རྣམ་པ་བྱས་བྱས་ངེད་ཀྱི་ཡང་སྒྲུང་འདི་ཆ་ཚང་ཞིག་མགོ་ནས་ཅིག་འགྲེལ་བཤད་ཞུ་དགོས་བསམ་སོང་། ཨ་ནི་ཁྱོད་རང་ཚོ་གི་ཡག་ཉན་འགྲོ་གི་རེད་བ། དེ་རེད། ད་ད་ལྟ་འདི་ཟེར་ད། ངེད་ཀྱི་པར་ཅིག་འདི་སྟོན་བཞག་ཡོད། འདི་ནང་ལོགས་ལ་ང་ཚོ་གི་སློབ་ཚན་འདིའི་ནང་གི་སེམས་ཅན་ག་རེ་ག་རེ་ཡིན་མིན་དེ་ཚོ་གང་ལ་གང་འཚམ་ཤེས་འགྲོ་གི་རེད་བ། དེ་རེད། དང་པོ་བྱས། མཚེའུ་ཟེར། མཚེའུ་ཟེར་ནས་ཁ་སང་ངས་ཞུས་པ་ནང་བཞིན་གྱི་སྤང་བྱས་ནས་དཀྱིལ་ལ་ཡ་ཅིག་འཁྱིལ་ཆུ་བཟོ་འདྲ་བོ་ཞིག་དྭངས་མ་དེ་འདྲ་ཡོད་པ་དེ་འདྲ་ཡོད་རེད་བ། དེ་ཚོ་ལ་མཚེའུ་ཟེར་ལབ་རེད། དེ་ནས་རི་བོང་བྱས། འདི་མ་ཤེས་མེད་པ་བྱས། སྤྲེའུ་བྱས། ཕག་པ། ཝ། སེང་གེ་བྱས། འོ་ད་ཁྱོད་ཚོ་མང་པོ་ཞིག་གིས་བི་ཆུ་ཚད་ཡག་པོ་ཡོད་དུས་ཙམ་པ་སེམས་ཅན་འདི་འདྲའི་ཕར་མིང་ཕར་ཞུ་བ་དང་མཉམ་དུ་ལམ་སང་ངེས་པ་དེ་འདྲའི་དུ་ཏན་ཏན་ཡོད་རེད། ཡིན་ནའི་ད་ལྟ་ངེད་ཀྱིས་ཁོ་ས་བཅད་མ་གཏོང་ཚུལ་དུ་པར་ཞིག་སྟོན་པའི་སྐད་ཆ་རེད། འོ་འདི་བྱས། ད་ད་གིན་ཞུས་པ་ནང་བཞིན་གྱི་སློབ་ཚན་གྱི་གཞུང་ཚན་དང་པོ་གཉིས་པ་གཉིས་ང་ཚོ་འགྲོ་ཚར་རེད། ད་དེ་རིང་གཞུང་ཚན་གསུམ་པ་དང་བཞི་པ་གཉིས་འགྲོ་གི་ཡོད་རེད། གསུམ་པ་ནང་འདི་འདྲས་བརྗོད་རེད། གཤམ་གསལ་གྱི་ཚིག་རྣམས་ལ་ཚིག་གྲུབ་ཐུང་ངུ་རེ་བཟོས་ཟེར། ཚིག་གྲུབ་ཟེར་ལབ་ན་དབྱིན་ཇི་ནང་ལ་སེན་ཊེན་སི་ཟེར། བརྗོད་པ། བརྗོད་པ་བཟོ་ཡ་དེ་རེད་བ། ཐུང་ངུ་ཟེར་ལབ་ན་ཐུང་ཐུང་ལབ་ན་འགྲིག་གི་རེད། ཐུང་ངུ་ཟེར་ན་གཅིག་པ་གཅིག་རྐྱང་རེད། ཐུང་ངུ་ཟེར་ན་ཐུང་ཐུང་། དབྱིན་ཇི་ནང་ཤོར་ཊི་ཟེར་གི་རེད་བ། དེ་རེད། ཚིག་གྲུབ་ཐུང་ཐུང་རེ་བཟོས་ཤོག་ཟེར་ལབ་རེད། ད་ཁྱོད་རང་ཚོ་གིས་ནམ་རྒྱུན་འདི་འདྲས་ཀྱི་ཐ་སྙད་འདི་འདྲས་སྤྲད་བྱས་ཚིག་གྲུབ་བཟོ་ཤོག་ཟེར་ལབ་པའི་སྐབས་ལ་ཚིག་གྲུབ་མ་བསྐྲུན་སྔོན་ལ་མ་མཐའ་ཡང་ཁྱོད་རང་ཚོ་གིས་ཚིག་འདི་ཚོ་གི་དག་ག་ས་དེ་དོན་དག་དེ་ཡིན་གཅིག་མིན་གཅིག་ཤེས་པ་བཟོ་དགོས་རེད་ད། དོན་དག་དེ་ཤེས་པ་ཡིན་ན་ཁྱོད་རང་ཚོས་ལམ་སང་ཚིག་གྲུབ་བཟོ་ཐུབ་ཀྱི་རེད། ད་ལྟ་འདི་ནང་ལོགས་ལ། ཐ་སྙད་གང་ཚིག་ནང་ལོགས་ལ། བྱ་ཚིག་ཡོད་རེད། མིང་ཚིག་གཉིས་ཀ་འདུག་བ། དཔེར་ན་འདི་ས་ག་བཏགས་སྒ་ར་བཏགས་སྒྲ་ཟེར་དེ་མིང་ཚིག་རེད། དབྱིན་ཇི་ནང་ལོགས་ལ་ནའུན་ཟེར་གྱི་རེད་བ། འོ་དེ་རེད། ད་སྒྲ་དེ་ང་ཚོ་མིའི་གི་སྐད་ཆ་བཤད་པའི་སྐབས་ཀྱི་སྒྲ་དེ་གོ་ཆོག་གི་རེད། དེ་ལ་སྒྲ་ཡིན་ཆོག་གི་རེད། ཡང་ཆུ་མར་རྒྱུག་པའི་སྐབས་ལ་ཨ་ནི་ཤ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 ་སྐད་རྒྱག་གི་རེད་བ། དེ་གི་སྒྲ་ཡིན་ཆོག་གི་རེད། ཡང་ན་བྱིའུ་གི་སྐད་རྒྱབ་བྱས་དེ་གི་སྒྲ་ཡིན་ཆོག་གི་རེད་བ། སྒྲ་ཟེར་ད་རང་རེད། ད་སྐྲག་ཟེར་ན་བྱ་ཚིག་རེད་ད། ཞེད་པའི་དོན་དག་ལ་སྐྲག་པ་རེད། ད་ནང་བཞིན་གྱི་མཐོང་བ་ཟེར་ལབ་ན་མིག་གིས་རིག་པའི་གི་དོན་དག་ལ་མཐོང་བ་ཟེར་རེད་བ། བྲོས་ལབ་ན་ཞེད་སྣང་གི་དབང་གིས་གློ་བུར་ཐོལ་རྒྱག་ཏུ་རྒྱུག་པའི་དོན་དག་འདྲ་བོ་ཞིག་གོ་དགོས་རེད་བ། བྲོས་པ་ཟེར་ན། ཡང་སོ་སོའི་ཉེན་ཁ་དང་དེ་འདྲའི་ལས་གཡོལ་བའི་གི་ཆེད་དུ་ལ་གནས་གཅིག་ནས་གཞན་དུ་ཕར་ཞེད་སྣང་དབང་གིས་འབྲོས་པ་ལ་བྲོས་པ་ཟེར་བ་དེ་རེད། ད་ཐུག་ཟེར་ལབ་ན་ཐུག་འཕྲད་བྱེད་པ་འཕྲད་པ་ཟེར་དེ་རེད། ད་ང་ནི་ཕ་མ་དང་མ་འཕྲད་ནས་ནི་ལོ་4འགྲོ་གི་ཡིན་ཟེར་ཟེར་ནོ། ང་ཕ་མ་དང་མ་འཕྲད་ནས་ཟླ་བ་5ཕྱིན་ཟེར། འཕྲད་པའི་དོན་དག་རེད། ཐུག་པའི་དོན་དག་རེད། དབྱིན་ཇི་ནང་མིཊ་ཟེར་རེད་བ། འོ་དེ་རེད། ད་གཡེང་ཟེར་ལབ་ན་འདི་ནང་ལོགས་ལ་ཆུ་ཁ་ལ་ཡ་འཕྱོ་བ་གོ་ལྡིང་བའི་གི་དོན་དག་རེད། དཔེར་ན་ང་ཚོ་གི་ཆུ་ཁ་ལ་ཅིག་རྡོ་བཟོ་འདྲ་བོ་དེ་འདྲའི་ལྗིད་ཁོག་ཆེན་པོ་དེ་འདྲའི་གཡུག་བཞག་ན་ཆུ་ནང་མར་དིམ་འགྲོ་ཤེས་ཀྱི་རེད་བ། དེ་མ་ཡིན་པ་ཅིག་ཤིང་སྡོང་གི་ཡལ་ག་བཟོ་འདྲ་བོ་བཟོ་ལྟ་ནར་ནར་དེ་འདྲའི་གཡུག་པ་ཡིན་པ་ན་ཁོ་གཅིག་ནི་ཡང་པོ་རེད། གཉིས་དེ་ནི་ནར་ནར་ཡིན་དུས་ཙམ་པ་ལམ་སང་ཆུ་ནང་མར་འཛུལ་ཐུབ་ཀྱི་མ་རེད། འཛུལ་མ་ཐུབ་ཙང་ཁ་ལ་ཡར་འཕྱོ་བསྡད་པ་གི་ལྡིང་བསྡད་པ་དེ་ལ་གཡེང་བ་ཟེར་ལབ་རེད། དབྱིན་ཇིའི་ནང་ལོགས་ལ་floating ཟེར་གྱི་རེད་བ། འོ་དེ་རེད། ད་ནང་བཞིན་གྱི་ད་ར་བཏགས་དྲ་གི་གུ་དྲི་ས་དྲིས། འདི་ཡར་བྱ་ཚིག་ཆགས་བསྡད་པ་རེད། སྐད་ཆ་འདྲི་བའི་གི་འདས་པ་དེ་ལ་ད་ར་བཏགས་དྲ་གི་གུ་དྲིས་ཟེར་གྱི་རེད་བ། ངས་ཁོ་ལ་སྐད་ཆ་དྲིས་པ་ཡིན་ཟེར། འོ་དེར་བྱ་ཚིག་རེད། ཟ་ཁ་ཟ་ཟགས་ཟེར་མར་ལྷུང་བའི་དོན་དག་རེད་བ། སྒྲུང་ནང་ལོགས་ལ་ད་ལྟ་དེ་རི་བོང་ཞིག་གིས་ཤིང་སྡོང་མགོ་ལ་ཆུ་འཐུང་བསྡད་པའི་སྐབས་དེ་ལ་ཤིང་གི་ཡལ་ག་ཞིག་མར་ཟགས་བྱས་ཆུ་ནང་ཟགས་པའི་སྐབས་ལ་ལྕག་ཟེར་སྐད་བརྒྱབ་པ་རེད་བ། འོ་དེ་དེའི་སྐབས་ཀྱི་འདི་འདི་ཟགས་ཟེར་དེ་བེད་སྤྱོད་བཏང་ཡོད་རེད། ཟགས་ཟེར་ན་མར་ལྷུང་བའི་དོན་དག་རེད། ད་འདྲོགས་ཟེར་ལབ་ན་ཡང་འདི་བྱ་ཚིག་རེད། འདྲོགས་པ་ཟེར་ལབ་ན་ཞེད་ནས་ཧོད་ཁ་ལ་འཇུས་པའི་དོན་དག་འདྲ་བ་ཞིག་གོ་དགོས་རེད། ད་འདི་འདྲོགས་པ་ཟེར་དེ། འདི་སྔར་ངས་ཞུས་པ་ནང་བཞིན་གྱི་དཔེར་ན་ཁྱོད་རང་འདུག་སེ་ཡིབ་བསྡད་ཡོད་རེད། ལག་པ་ལ་གཏེར་སྟོན་ཞིག་འཁྱེར་གྱི་ཡོད་བསྡད་ཡོད་རེད། ཉེ་འགྲམ་ལ་རྟ་ཞིག་སླེབས་པའི་སྐབས་ལ་ཁྱོད་རང་གིས་ཝའི་ལབ་ནས་སྐད་ཆེན་པོ་བརྒྱབ་བྱས་གཏེར་སྟོན་དེ་གནམ་ལ་འདི་འདྲ་ཅིག་འཕྱར་བཞག་པ་ན། རྟ་གིས་ཁྱོད་རང་མཐོང་བ་དང་མཉམ་དུ་ལམ་སང་འདྲོགས་འགྲོ་གི་རེད། འདྲོགས་ཟེར་ན་ཧོད་ཁ་ལ་ཞེད་ནས་ཧོད་ཁ་ལ་འཇུས་པ་ཐོར་འཇུས་བྱས་པ་ལ་འདྲོགས་པ་ཟེར་ལབ་རེད། འོ་དེ་རེད། ད་ད་ལྟ་འདི་གི་ཚིག་འདི་ཚོ་ནང་ལོགས་ལ་མིང་ཚིག་གཅིག་མ་གཏོགས་མེད་རེད། noun འདི་གཅིག་མ་གཏོགས་མི་འདུག་ཨ། གཞན་པ་ཚང་མ་ལོ་ད་ལྟ་འདི་ནང་ལོགས་ལ་བྱ་ཚིག་ཆགས་བསྡད་ཡོད་རེད། དབྱིན་ཇི་ནང་verb ཟེར་གྱི་རེད་བ། དེ་རེད། ད་འདི་གི་དོན་དག་ཤེས་སོང་བས། ཚིག་གི་དོན་དག་མགོ་ཚོས་སོང་བས། ལ། ཡ་ཡ་ད། འོ་ཡ་ད་ཚིག་གི་དོན་དག་དེ། ཡ་ཡ་ད་ཚིག་གི་དོན་དག་དེ་མགོ་ཚོས་ཡོད་ན་འགྲིག་ཤག་ད་ད་ལྟ་ཚིག་གྲུབ་བཟོ་སྟངས་ཅིག་ཡོད་རེད་བ། ཚིག་གྲུབ་བཟོ་སྟངས་དེ་ཁྱོད་རང་ཚོ་གི་ཚིག་གྲུབ་རིང་པོ་བཟོ་ཆོག་གི་རེད། ཚིག་གྲུབ་ཐུང་ཐུང་བཟོ་ཆོག་གི་རེད། ག་རེ་ཡིན་ན་བཟོ་ཆོག་གི་རེད། ད་ལྟ་འདི་ནང་གཟིགས་དང་། ངེད་ཀྱིས་ད་ལྟ་འདི་སྒང་ནས་ལ་སྒྲ་ཟེར་བཞིན་འདུག་འདི་གཅིག་པུ་བེད་སྤྱོད་བཏང་བྲིས་ཡོད་རེད། འདི་གཟིགས་དང་། ཚིག་གྲུབ་ཐུང་ཐུང་བཟོ་ན། ངས་ཆུ་སྒྲ་གོ་ཡི་འདུག་ཟེར་ལབ་རེད། ད་ཁྱོད་རང་རྒྱུག་ཆུ་ཞིག་གི་འགྲམ་ལ་ཡོད་རེད། རྒྱུག་ཆུ་འགྲམ་ལ་ཡོད་ཟེར་བ་རྒྱུག་ཆུ་མར་བཞུར་ནས་འགྲོ་བའི་སྐབས་ལ་སྐད་རྒྱག་གི་རེད་བ། འོ་ངས་ཀྱི་རྒྱུག་ཆུ་མར་རྒྱུག་པའི་གི་ཆུ་སྒྲ་དེ་གོ་གི་འདུག་ཟེར་ལབ་རེད། ད་ཁྱོད་རང་གིས་དེའི་སྒང་ལ་ཁྱད་ཆོས་ཟེར་རོ། དབྱིན་ཇི་གི་adjective ཟེར་རོ། དེ་འདྲའི་ཞིག་རྒྱག་པའི་སྐབས་དེ་ལ་འདི་འདྲ་རེད། ཆུ་སྒྲ་དེ་སྐད་ཅོར་ཆེན་པོ་འདུག་ཟེར་ལབ། ཆུ་སྒྲ་གོ་གི་ཡོད་རེད་ཟེར། ད་ཆུ་སྒྲ་ཁྱོད་རང་གི་ཆུ་སྒྲ་གོ་ཡ་དེ་ག་འདྲ་འདུག་ལབ་ན་སྐད་ཆེན་པོ་འདུག་ཟེར་རེད། ད་ད་ལྟ་ཁྱོད་རང་གི་བརྗོད་པ། ཁྱོད་ཚོ་སྐད་དེ་བཀག་དང་སུ་རེད། སྐད་བཀག་རོགས་བྱེད་དང་། རྒྱབ་ལོགས་ཀྱི་སྐད་དེ་བཀག་དང་། སྐད་རྒྱབ་ར་ནས་གསལ་པོ་ཞིག་གོ་གི་མི་འདུག་ད་ད་ལྟ་ངེད་ཀྱི་འདི་ལ་ཚིག་གྲུབ་གསུམ་པ་ཞིག་འདུག་བ། བརྗོད་པ། ཏོག་ཙམ་རིང་ཙམ་བྲིས་ཡོད། རིང་པོ་ཞིག་ཆུ་སྒྲ་དེ་སྐད་ཅོར་ཆེན་པོ་ཡོད་ཙང་ང་ཞོགས་པར་ལྷོད་ལྷོད་ཉལ་འཇུག་གི་མི་འདུག་ཁྱོད་རང་ནམ་རྒྱུན་ག་རེ་ཟེར་སློབ་གྲྭ་འགྲོ་བའི་སྐབས་ལ་ཞོགས་ཀའི་ཆུ་ཚོད་6་པ་ལྟ་བུ་ལངས་འགྲོ་དགོས་རེད། ད་གཟའ་ཉི་མ་ནམ་རྒྱུན་རེས་གཟའ་ཉི་མ་ལ་གུང་སེང་ཡིན་དུས་ཙམ་པ། ད་ང་དེ་རིང་གུང་སེང་རེད། ཆུ་ཚོད་8་པ་བར་སྐྱིད་པོ་བྱས་ནས་ཉལ་ཡིན་བསམ་ཉལ་རེད་ད། ཉལ་རེད། ཡིན་ན་ལས་ཉེ་འགྲམ་ལ་མར་ཆུ་རྒྱུག་བསྡད་དེ་སྐད་རྒྱབ་བྱས་ཤ་ཤ་ཤ་སྐད་རྒྱག་གི་རེད་བ། དེའི་སྐད་རྒྱབ་པའི་རྐྱེན་པས་ད་ཉོ་བ་ལ་ད་ང་གཉིད་སྐྱིད་པོ་ཞིག་ཁུག་དགོས་བསམ་སྟེ་གཉིད་ཁུག་བཅུག་གི་མི་འདུག་ཆུ་སྒྲ་དེ་གི་སྐད་ཀྱིས་ང་གཉིད་སྐྱིད་པོ་ཞིག་ཁུག་བཅུག་མ་སོང་ཟེར་བཞིན་མི་འདུག་བས། འོ་འདིའི་གི་བརྗོད་པ་རིང་པོ་བཟོ་བའི་སྐབས་ལ་སྒྲ་དེ་ད་ག་རང་དེ་སླེབས་བསྡད་ཡོད་རེད་དེ། ཆུ་སྒྲ་ཟེར་སྒྲ་དེ་སླེབས་སོང་བ། འོ་འདི་འདྲས་བྱས་བྱས་ཁྱོད་རང་ཚོ་གི་ཚིག་གྲུབ་བཟོ་བའི་སྐབས་ལ་ཐུང་ཐུང་བཟོ་ན་འགྲིག་གི་རེད། འབྲིང་འབྲིང་བཟོ་ན་འགྲིག་གི་རེད། རིང་པོ་བྲིས་ན་འགྲིག་གི་རེད། ཁྱོད་རང་ཚོ་ག་རེ་སྟབས་བདེ་ན་འགྲིག་གི་རེད། ཤེས་སོང་བ། འོ་དེ་ད་ཁྱོད་རང་ཚོ་གི་ད་ལྟ་དེ་སྦྱོང་ཚན་གསུམ་པ་དེ་འབྲི་སྟངས་དེ་མིང་ཚིག་གཅིག་མ་གཏོགས་ཡོད་མ་རེད། ཚང་མ་ལོ་བྱ་ཚིག་རེད། འདི་ཚོ་བེད་སྤྱོད་བཏང་བྱས་ཁྱོད་རང་ཚོ་བྲིས་ཡ་རེད། འོ་དེ་རེད། འོ་དེ་གསལ་པོ་ཆགས་སོང་བ། ད་ལྟ་ངེད་ཀྱི་དཔེ་བརྗོད་བཟོ་འདྲ་བོ་ཞིག་བྲིས་སྟངས་འདི་འདྲས་བྲིས་ཡོད་རེད་ཟེར་དེ་ཞུ་གི་ཡོད་རེད། འོ། དེ་ནས་ད་འདི་ཡིན་ད། ད་འདིའི་གི་བྱེད་སྒོ་ཟེར་ལབ་ན་དབྱིན་ཇིའི་ནང་ལོགས་ལ་activity ཟེར་ལབ་རེད། Activity ཟེར་ལབ་པའི་སྐབས་ལ་སློབ་ཚན་ཞིག་ཚར་ཚར་བའི་རྗེས་ལ་སློབ་ཚན་གྱི་ནང་དོན་དང་འབྲེལ་བའི་གི་ཡང་ཕྲུ་གུ་ཚོ་གི་ད་དཔེར་ན་ཅིག་ཤོག་གུ་གཏུབ་བྱས་ཤོག་བྱ་བཟོ་ཡ་བཟོ་འདྲ་བ་དང་། ཡང་ན་ཤོག་གུ་གཏུབ་བྱས་མེ་ཏོག་བཟོ་འདྲ་བ་འདྲ་མི་འདྲ་བྱས་བྱས་པ། ད་དེ་འདྲའི་གི་རིགས་ལ་བྱེད་སྒོ་ཟེར་ལབ་རེད། ད་ལྟ་ང་ཚོའི་སློབ་ཚན་ནང་ལོགས་ལ་ག་རེ་ཡོད་རེད་ཟེར་ལབ་ན། རི་བོང་ཅལ་འདྲོགས་ཟེར་སྒྲུང་དེའི་ནང་ལོགས་ལ་ཨ་ནི་རི་བོང་ཞིག་གིས་ཆུ་འཐུང་བསྡད་པ་བྱས། ཨ་ནི་ད་ནང་བཞིན་གྱི་ཆུ་འཐུང་བསྡད་པའི་སྐབས་ལ་ཤིང་སྡོང་གི་ཡལ་ག་ཞིག་མར་ཟགས་བྱས་ལྕག་ཟེར་སྐད་བརྒྱབ་པ་རེད་བ། དེ་འདྲའི་གི་སྒྲུང་དེ་ལྕག་ཟེར་དེ་སྐད་གོ་ཚར་བའི་རྗེས་ལ་རི་བོང་གིས་ག་རེ་བྱས་རེད། ཁོ་ལམ་ཁ་ག་བ་ལ་བྲོས་ཕྱིན་རེད། ལམ་ཁ་ལ་བྲོས་འགྲོ་བའི་སྐབས་ལ་གཅན་གཟན་དང་རི་དྭགས་ག་རེ་ག་རེ་ཐུག་རེད། འདི་འདྲའི་གི་ད་རྣམ་པ་དེ་ཁྱོད་རང་ཚོ་གཏམ་བརྗོད་དབྱིན་ཇི་ནང་ཌ་ར་མ་ཟེར་གི་རེད་བ། དེ་འདྲའི་འཁྲབ་པ་ན་དེ་སློབ་ཚན་ནང་གི་ བྱེད་སྒོ་ཅིག་ཆགས་ཀྱི་ཡོད་རེད། ཨེག་ཊི་བི་ཊི། ཤེས་སོང་བས། འོ་ད་འདི་འདྲ་ཅིག་ལ་ད་ལྟ་བྱེད་སྒོ་གི་ཨེག་ཊི་བི་ཊི་ཟེར་གྱི་ཡོད་རེད། ད་ཨ་ནི་དཔེར་ན་ཁྱོད་རང་ཚོ་ནང་ལོགས་ལ་སྤུ་གུ་ང་ཚོ་མང་པོ་ཡོད་དུས་ཙམ་པ་ཁ་ཤས་ཀྱིས་དམ་འཁྲབ། ཁ་ཤས་ཀྱིས་མ་ཧེ་འཁྲབ། ཁ་ཤས་ཀྱིས་གཟིག་འཁྲབ། ཁ་ཤས་ཀྱིས་རི་བོང་འཁྲབ། ཨ་ནི་འདི་འདྲའི་འཁྲབ་པ་ཡིན་པ་ན་ཨ་ནི་སྒྲུང་གི་མགོ་ནས་མཇུག་བར་ཆ་ཚང་དེ་མི་རེ་གི་ད་ལྟ་དེ་བྱེད་ལས་ཟེར་གྱི་རེད་བ། ཨིན་ཇི་ནང་རོལ། དེ་འདྲའི་རེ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 ་ཨ་ནི་འཁྲབ་བྱས་མགོ་ནས་མཇུག་བར་ཆ་ཚང་ཞིག་འཁྲབ་ཡ་ཡོད་རེད། དེ་ཚོ་ལ་བྱེད་སྒོ་ཟེར་ལབ་རེད། གསལ་པོ་ཆགས་སོང་། ད་ལྟ་བྱེད་སྒོ་ཟེར་འདི་རེད། ད་འདི་ནང་བྱེད་སྒོ་གཉིས་ཡོད་རེད་ད། དང་པོ་དེ་ག་རེ་ཟེར་ན། སློབ་ཕྲུག་ཚོ་ཆ་བགོས་ཀྱིས། ཆ་བགོས་ཟེར་ལབ་ན། སྡེ་ཁག་སྡེ་ཁག་ཚན་པ་ཚན་པ། ཨིན་ཇི་ནང་གུ་རུབ་ཟེར་གྱི་རེད་བ། སྡེ་ཚན་སྡེ་ཚན་བཟོས་ནས་ཟེར་བ། སློབ་ཚན་གྱི་ནང་དོན་ཤེས་ཐུབ་པ་བྱེད་དགོས། འདི་ནང་ཤ་ན་རོ་ཤོ་ད་ཤོད་ཟེར་ཞིག་མི་འདུག་བས། ཤོད་ཟེར་དེ་བྱ་ཚིག་ནང་གི་དུས་ད་ལྟ་བ་རེད། ནམ་རྒྱུན་ང་ཚོ་སྐད་ཆ་བཤད་སྟངས་བྱས་ན་བཤད་པ་ཟེར་གྱི་རེད་བ། འོ་དེ་རེད་དེ། བཤད་ཟེར་དེ་གི་དུས་ད་ལྟ་བ་ལ་ཤ་ན་རོ་ཤོ་ད་ཤོད་བྲིས་དགོས། ད་ལྟའི་དུས་ལ་བཞག་ད་ལྟ་འདིའི་ནང་ལོགས་ལ། ཤ་ན་རོ་ཤོ་ད་ཤོད་ཟེར་གྱི་སླེབས་སོང་། འདི་ཤེས་ཐུབ་པ་ཟེར་ལབ་ན་ཤེས་ཐུབ་པའི་དོན་དག་རེད། དཔེར་ན་ང་ཚོས་སྒྲུང་ཞིག་ཀློག་པ་ཡིན་ན་སྒྲུང་འདི་གི་དོན་དག་དེ་ཡག་པོ་ཞིག་མགོ་ཚོས་ཀྱི་ཡིན་ན་སོ་སོ་གི་ཚིག་ཐོག་ནས་མར་ཤེས་ཐུབ་ཀྱི་རེད་བ། འོ་དེ་རེད་ད། འོ་དེ་རེད། ད་སློབ་ཕྲུག་སྡེ་ཚན་ཀ་པ་ཁ་པ་ང་པ་ཟེར་བཟོས་བྱས་ཨ་ནི་སྒྲུང་འདི་གི་སྐོར་ལ་ག་རེ་ག་རེ་བྱུང་འདུག་ཟེར་ཚན་པ་སོ་སོ་མར་བཤད་བཅུག་ཟེར་ལབ་རེད། འགོ་ཚུགས་ཚར་བ་ད། འོ་ད་ལྟ་དེ་ག་རེ་ཟ། དཔེ་གི་ཤ་ན་རོ་ཤོ་ད་ཤོད་ཟེར་དེ་བཤད་པའི་གི་དུས་ད་ལྟ་བ་རེད་ད། འོ་དུས་ད་ལྟ་བ་བྲིས་སྟངས་དེ་རེད། འོ་དེ་ཅིག་ཞུ་ཡིན། ད་ག་མ་ཅིག་ཞུ་ཨ། འདི་ལས་གར་བྱས་སོང་། འོ་དེ་བྱས། ད་ང་ཚོ་འདི་འདྲ་བྱེད་ཡིན་ད། སློབ་ཚན་ང་ཚོ་གི་ཀློག་ཚར་བ་ད་ངས་ཁྱོད་རང་ཚོ་ལ་སྐད་ཆ་རེ་རེ་རེ་བྱས་ནས་ཏོག་ཙམ་དྲིས་དགོས། ད་ཏོག་ཙམ་ད་ངས་འདི་ནས་མར་ལྟ་ནས་སྐད་ཆ་དྲིས་དགོས། ངས་ཁྱོད་རང་ཚོ་ལ་སྐད་ཆ་དྲི་ས་ཞིག་རེད་བ། དེའི་གི་ད་ལྟ་ཁྱོད་རང་ཚོ་གི་ཁ་པར་ཟེར་མ་རེད་བས། འདི་སྐད་འབོད་གོ། ཨ་ནི་མའིག་དེ་ཁ་ཕྱེ་རོགས་བྱེད། གཞན་པ་ཚོ་སྒོ་བརྒྱབ་བསྡད་པ། དེ་མིན་ཡང་སྐད་རྒྱབ་ནས་ང་ཚོ་གོ་གི་མི་འདུག་བ། ད་ཚེ་རིང་སྐལ་བཟང་ཡིན་ད། ཚེ་རིང་སྐལ་བཟང་གིས་ལན་རྒྱབ་ཤོག་ཚེ་རིང་སྐལ་བཟང་། ང་ཚོ་སྒྲུང་འགོ་བཙུགས་པའི་སྐབས་ལ་རི་བོང་ག་པར་བསྡད་ཡོད་རེད། ཚེ་རིང་སྐལ་བཟང་གོ་གི་འདུག་གས། གོ་གི་འདུག་མཚེའུ་རྩ་ལ་ར། ཤིང་སྡོང་རྩ་ལ། ཨོ། མཚེའུ་འགྲམ་ལ་བསྡད་ཡོད་ཟེར་ལབ་ན་འགྲིག་གི་རེད། ཡང་ན་ཤིང་སྡོང་ཞིག་གི་འོག་ལ་ཆུ་འཐུང་ནས་བསྡད་ཡོད་རེད་ཟེར་ལབ་ན་འགྲིག་གི་རེད། འགྲིག་སོང་། དེ་ནས་བསྟན་འཛིན་དབང་མོ། ད་བསྟན་འཛིན་དབང་མོ་གོ་གི་འདུག་ཨ། གོ་གི་འདུག་ཨ་ནི་ད་རི་བོང་མཚེའུ་འགྲམ་ལ་ལབ་ན་འགྲིག་ཡང་ན་ཤིང་སྡོང་འོག་ལ་ཆུ་འཐུང་བསྡད་པའི་སྐབས་ལ་རི་བོང་ག་རེ་གོ་རེད། ཅལ་ག་ཅིག་སྒྲ་ཞིག་གོ་རེད། ཨོ། ད་ཅལ་ཟེར་གྱི་སྒྲ་ཞིག་གོ་རེད་པ། ཨོ་འགྲིག་སོང་འགྲིག་སོང་། ད་འདི་ཅིག་བསྟན་འཛིན་ཆོས་ལྡན་ཡིན་ད། བསྟན་འཛིན་ཆོས་ལྡན་གསན་གྱི་འདུག་བ། བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན་གོ་གི་འདུག་པས། ཨོ་གོ་གི་འདུག་ཨོ་ད་ཅལ་ཟེར་དེ་སྒྲ་རེད་བ་ཡ། ཨ་ནི་རི་བོང་གིས་ཅལ་ཟེར་དེ་གོ་བའི་སྐབས་ལ་རི་བོང་ག་རེ་བསམ་རེད། ག་རེ་ཚོར་རེད། ཧ་གོ་མ་སོང་། ཨོ་ད་ལྟ་དེ་ཡ་ཡ་ག་ཡ་མ་རེད། ད་ངས་རྗེས་ལ་ཞུ་གོ། ད་བསྟན་འཛིན་ཆོས་ལྡན་འདི་ལབ་ན་འགྲིག་གི་རེད། རི་བོང་བྲོས་འགྲོ་སོང་བ་ཡ། མ་རེད་པས། རི་བོང་བྲོས་འགྲོ་སོང་བ། ཨོ་ད་བྲོས་དགོས་པའི་རྒྱུ་མཚན་དེ་དེ་ལབ་ཡ་རེད། ཏིས་དེ་ད་ག་ཡ་མ་རེད་ཤག་ད་སྐལ་བཟང་ཆོས་སྒྲོན་ཡིན་ད། སྐལ་བཟང་ཆོས་སྒྲོན་འགོ་ཚུགས་སོང་བས། ཨ་ནི་རི་བོང་ཕ་གིར་ཆུ་འཐུང་བསྡད་པའི་སྐབས་དེ་ལ་ཅལ་ཟེར་སྒྲ་ཞིག་གོ་རེད་བ། ཨ་ནི་ད་ལྟ་དེ་རི་བོང་གིས་ཅལ་ཟེར་དེ་ག་རེ་རེད་བསམ་རེད། ཞེད་སྣང་ཚ་པོ་ཅིག་ཡོད་སྐྲག་ནས་འདི་བྲིས་སོང་། ཨོ་ད་མོས་ད་ལྟ་ལབ་སོང་ཨ། ཅལ་ཟེར་དེ་སེམས་ཅན་ཧ་ཅང་གི་ཞེད་སྣང་། སེམས་ཅན་ཟེར་ལབ་པ་རེད། སེམས་ཅན་ཧ་ཅང་གི་ཞེད་སྣང་ཚ་པོ་ཅིག་ཡིན་ས་རེད་བསམ་བྱས། བརྟག་དཔྱད་དང་དེ་འདྲའི་ཞིབ་འཇུག་ཅི་ཡང་མ་བྱས་པ་བྱས་བྱས་བྲོས་འགྲོ་ཤག་རེད་ད་རེད་བ། ཨོ་དེ་རེད། ད་ནི་སྐལ་བཟང་ཆོས་སྒྲོན་ཏག་ཏག་ལབ་སོང་། ཞེད་སྣང་ཚ་པོ་ཟེར་སེམས་ཅན་ཞེད་སྣང་ཚ་པོ་ཅིག་ལབ་པ་རེད། ཨོ་ཡ། དེ་ནས་ད་དབང་རྒྱལ་ཡིན་ད། དབང་རྒྱལ་ལགས། ད་རི་བོང་བྲོས་འགྲོ་བའི་སྐབས་ལ་ལམ་ཁ་ལ་སེམས་ཅན་ག་རེ་ག་རེ་ཐུག་རེད། སྟག་མ་ཧེ། དོམ། སྤྱང་ཀི། སྤྲེའུ། ཨ་ནི་ཤ་བ། ཨ་ནི་སེང་གེ། ཨོ་འདྲེ་སི་ད་རོ་འདྲེ་རེད། ཡག་པོ་དཔེ་ལབ་སོང་། ཡིན་ན་སྟབས་བདེ་འདི་ནང་གཡག་མི་འདུག་ཨ། ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་གི་སེམས་ཅན་གཡག་རེད། གཡག་བྲིས་མི་འདུག་ཁོང་ཚོ་ག་ཅིག་བྲིས་མི་ན། རྩེད་མོ་རྩེ། ཡ་ཡ་ད་ལྟ་འགྲིག་སོང་། ད་བསྟན་འཛིན་བློ་གསལ་ལ་ཡིན་ན་བློ་གསལ་ལ་གོ་གི་འདུག་ཨ། ངས་གོ་གི་ཡོད། ཡ་ཡ་ད་ཁོང་ཚོ་བྲོས་ཕྱིན་པ་རེད་བ། ཡ་ད་བློ་གསལ་ཡི་རང་འཇགས་ཡིན་ད། ད་ད་ལྟ་སྟག་དང་གཟིག་བྱས་དང་མི་འདུག་ཤ་བ་མ་ཧེ་ཁོང་ཚོ་ཚང་མ་བྲོས་འགྲོ་བསྡད་ཀྱི་འདུག་ག་རེ་བྱས་བྲོས་འགྲོ་གི་རེད། ཁྱེད་རང་ག་པར་འགྲོ་ཡོད་ལབ་ཡོད། ཁོང་ཚོ་ད་བྲོས་ནས་འགྲོ་གི་འདུག་བ། སྟག་དང་གཟིག་ཚང་མ་ལ་མཉམ་བྲོས་འགྲོ་གི་འདུག་ག་རེ་བྱས་ནས་བྲོས་དགོས་པ་རེད། བྲོས་དགོས་པའི་རྒྱུ་མཚན་ག་རེ་རེད། བྲོས་དགོས་པའི་རྒྱུ་མཚན་ག་རེ་བྱས་ནས་རེད། ང་ཁ་ཅིག་ནས་རི་བོང་འདི་ཐམས་ཅད་ནས་འདི་རྒྱལ་ཁབ་འདི་ཐམས་ཅད་ནས་ཆུ་ནང་ལ་མ་ཟ་ཐུབ་དེ་ནས་འདི་ལྕགས་ཅིག་འཁོར། And then རི་བོང་འདི་སེམས་ཅན་ཞེ་ན་ཚ་བོ་ཅིག་རེད་ལབ་ཡོད། And then ཁོང་ཚོ་ཚང་དེ་ནས་ཡང་འདི་སེམས་ཅན་ཚང་མ་འདི་ཁོ་ནས་ཤེས་ནས་འདུག་བྲོས་འདུག་ཡོད་རེད། དེ་ཁོས་ཏག་ཏག་ལབ་སོང་ཨ། ལྕགས་ཟེར་གྱི་སྐད་དེ་གོ་བའི་སྐབས་ལ་རི་བོང་གི་སེམས་ཅན་ཞེ་ན་ཚ་བོ་ཞེ་པོ་འདུག་བསམ་བྱས་རི་བོང་བྲོས་ཤག་རེད་བ། བྲོས་རྗེས་ལམ་ཁ་ལ་བྲོས་འགྲོ་བསྡད་པའི་སྐབས་ལ་ནི་སེམས་ཅན་འདྲ་མི་འདྲ་ཐུག་པའི་སྐབས་ལ་རི་བོང་གིས་བྲོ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 ས་ལྕགས་ཡོང་གི་འདུག་ཟེར་ལབ་ཤག་རེད། ནི་སེམས་ཅན་གཞན་པ་ཚོ་གིས་ལྕགས་དངོས་གནས་འདུག་མི་འདུག་དེ་བརྟག་དཔྱད་མ་བྱས་པ་བྱས་ཅིག་མིག་བཙུམ་ནས་བྲོས་འགྲོ་ཤག་རེད། འོ་དེ་རེད་ད། ཤེས་སོང་བ། འོ་དེ་རེད། ད་ལྟ་བློ་གསལ་ལགས་ཏག་ཏག་ལབ་སོང་ཨ། འོ་དེ་རང་རེད། ད་ནི་ཡ་ད་བསྟན་འཛིན་ནོར་འཛིན་ཡིན་ད། ནོར་འཛིན་ལགས་གསན་གྱི་འདུག་བ། གོ་གི་འདུག་པས། གོ་གི་འདུག་བ་ནོར་འཛིན་ལགས། ཡ་ཡ་ད་འདི་ཡིན་ད། ད་ལྟ་ད་ཁོ་ཚོ་བྲོས་ཕྱིན་པ་རེད་བ། ད་མཐའ་མ་མཐའ་མ་དེ་ལ་སེམས་ཅན་ཚང་མ་ལ་སུ་དང་ཐུག་པ་རེད། ད་སེང་གེ་དང་ཐུག་རེད་བ། སེང་གེ་གིས་ག་རེ་ལབ་རེད། ནོར་འཛིན་ལ་ཅིག་ལབ་ལ། ནོར་འཛིན་ལ་ཧ་གོ་མ་སོང་། ཡ་ཡ་ནོར་འཛིན་ཧ་གོ་མ་སོང་གལ་མ་རེད། བསྟན་འཛིན་བྱང་ཆུབ་ལགས། བསྟན་འཛིན་བྱང་ཆུབ་ད་ལྟ་དེ་རིང་གསར་པ་རེད་བ། རེད་རྒན་ལགས། ཡ་འགྲིག་འགྲིག་ད་ཁྱོད་རང་གལ་ཡ་མ་རེད། ཁྱོད་རང་ང་ཚོ་འདི་ལ་ག་རེ་བཤད་ཀྱི་འདུག་ལྷག་པར་དུ་ད་ལྟ་ངེད་ཀྱིས་འདི་འོག་ལ་སློབ་ཚན་གྱི་ནང་དོན་ཆ་ཚང་ཞིག་འདི་ཅིག་རྗེས་ལ་ཀློག་པའི་སྐབས་ཁྱོད་རང་ཡག་པོ་དོ་སྣང་བྱེད་ཤོག་འགྲིག་གི་རེད། ཡ་ད་འདི་རྗེས་ལ་བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ་གོ་གི་འདུག་ཨ། གོ་གི་འདུག་ད་བསྟན་འཛིན་དོན་གྲུབ་ལགས་ཡིན་ད། ད་ད་ལྟ་དེ་ཕ་གིའི་གནས་ལ་སེང་གེ་གི་ག་རེ་ཟེར་བ་འདི་ལ་ལྕགས་ཟེར་དེ་ས་ཆ་ག་བ་ལ་འདུག་ལྕགས་ཟེར་དེ་སུ་རེད་ཟེར་སྐད་ཆ་དྲིས་པའི་སྐབས་ལ་གཅན་གཟན་གོང་སེམས་ཅན་ག་རེ་ལ་སྐད་ཆ་དྲིས་རེད། སེམས་ཅན་གང་ག་ལ་སྐད་ཆ་དྲིས་རེད། ཝ་མོ། ཝ་མོ། ཡ་ཡ་ད་ཝ་མོ་ཁྱོད་རང་ཝ་མོ་ལབ་སོང་། ཝ་མོ་ཡིན་པ་ཆ་ཞོག་ཝ་མོ་བྱས། ཡ་ཡ། ད་ཁྱོད་རང་ཚོའི་ནང་ལོགས་ལ་སྐད་ཆ་མ་དྲིས་ས་ལྷག་སོང་བས། ཆ་ཚང་ལ་སྐད་ཆ་དྲིས་སོང་ཨ། ངས་ཆད་མ་སོང་ཨ། ཁྱོད་ཚོ་ལྷག་མ་སོང་ཨ། ལྷག་སོང་ན་ལྷག་སོང་ལ་ང་ལབ་ཤོག་ཨ། ལྷག་མེད་བསམ་སོང་། ཨ་ལེ། བསྟན་འཛིན་དབང་མོ་ལྷག་སོང་བས། ང་འདི་སེང་གེ་སུ་ལ་ལ་ལས་རེ་བྱེད་དུ་རེད། འདི་ལག་པ་བཅག་དེ་དང་ཨ་རེད། བསྟན་འཛིན་ནོར་འཛིན། ལགས། ནོར་འཛིན། ཁྱོད་འདི་ལག་པ་བཅག་དེ་འདུག་ལག་པ་བཅག་ཡིན་པས། པར་ཕ་གི་མཐོང་དེ་དང་། ནོར་འཛིན་ག་རེ་ཅིག་ལབ་པས་ཡོད་པས། ཡོད། ད་གིན་ག་ཅིག་ད་གིན་དེ་ལབ་དང་འགྲིག་གི་རེད། རི་བོང་ར་སྤྱང་ཀི་ལ་ལབ། ཨ་ནི་སེང་གེ་དང་མ་ཧེ་སྤྲེའུ། སྟག་རེད་རེད། འདི་ནོར་འཛིན་དཔེ་ཡག་པོ་ལབ་སོང་། ཏག་ཏག་འདི་སུ་ད་རང་རེད། ནི་སེང་གེ་ག་ས་དེ་རི་བོང་ཞེ་ན་ ཞེད་སྣང་གི་དབང་གིས་ལམ་ཁ་ལ་བྲོས་འགྲོ་བའི་སྐབས་ལ་ད་ལྟ་ནོར་འཛིན་ལབ་ལབ་པ་ད་ག་རང་རེད། སྤྲེའུ་ཡོད་རེད། ཝ་མོ་ཡོད་རེད། སྟག་གཟིག་ཅིག་མ་ཧེ་སྤྲེའུ་ག་ས་དེ་ནི་ད་ལྟ་ཕག་པ་ཡོད་ཨ། འདི་ཚོ་ཚང་མ་ལ་ཡོད་རེད། ད་ག་རང་རེད། འོ་འདི་བྱས། དེ་ནི་ད་ཆ་ཚང་འགྲོ་ཚར་སོང་། ད་ངས་ཁྱོད་ཚོ་ལ། ཤ་བ་ཡོད། ཨོ་ཤ་བ་ཡོད་རེད། འོ་ད་ག་རང་རེད། ད་ད་ལྟ་འདི་ངས་ཁོ་ལ་སྐད་ཆ་དྲིས་ན་བསྟན་འཛིན་ཆོས་ལྡན་ཡིན་ད། བསྟན་འཛིན་ཆོས་ལྡན་ཁྱོད་རང་འདི་ལ་ད། ད་ཁོ་ཚོ་ཕ་གི་ནང་ལ་འདི་སྐད་ཆ་བཤད་སོང་བ། ད་ལྟ་དེ། སེང་གེ་གིས་ག་རེ་ལབ་སོང་། དངོས་གནས་ཀྱི་ད་ལྟ་དེ་བྱ་ཟེར་གྱི་སེམས་ཅན་ཡོད་རེད་ཡོད་མ་རེད་ག་པར་འདུག་ཟེར་ལབ་སོང་བ། དེའི་རྗེས་ལ་ནི་སེང་གེ་གིས་རི་དྭགས་དང་ནི་ད་ལྟ་དེ་གཅན་གཟན་ཚང་མ་ལ་ག་པ་ལ་ཁྲིད་འགྲོ་སོང་། དེ་ཅིག་ལབ་ད། བསྟན་འཛིན་ཆོས་ལྡན་གོ་གི་འདུག་གས། ཅིག་ཙམ། བསྟན་འཛིན་ཆོས་ལྡན་ག་ཡེ་མ་རེད། ག་ཡེ་མ་རེད། ཁྱོད་ད་ལྟ་དེ་དུས་ཚོད་དབང་གིས་དཔེ་དེ་དེ་ཀློག་ཡ་རག་མི་འདུག་ག་ཡེ་མ་རེད། ད་ག་པར་ཁྲིད་རེད་ཟེར་ལབ་ན་ང་ཚོ་སློབ་ཚན་ནང་ལ་འདི་ཡོད་རེད། རི་བོང་གིས་བྱ་ཟེར་ཡ་གི་མཐོང་མཁན་དེ་ང་རང་ཡིན་ཟེར་རི་བོང་ལབ་རེད་བ། རི་བོང་གིས་བྱ་ཟེར་མཐོང་ས་དེ་ལ་མཚེའུ་གི་འགྲམ་དེ་ལ་དེ་ད་ལྟ་དེ་སེང་གེ་གིས་ཆ་ཚང་ཁྲིད་འགྲོ་སོང་བ་དེ་ཕྱིན་རེད། ད་ཕ་གིར་འགྲོ་བའི་སྐབས་ལ་བྱ་ཟེར་ཡ་གི་དེ་འདྲའི་གི་སེམས་ཅན་ཞེད་སྣང་ཚ་བོ་ཁོ་ཚོ་ཚང་མ་ལ་བྲོས་དགོས་པའི་སེམས་ཅན་ཞིག་ཡོད་རེད་ཡོད་མ་རེད། མཐོང་རེད་མཐོང་ཡོད་མ་རེད། མཐོང་རེད་བ། ཨ་ནི་མཆེ་བ་ཡོད་མཁན། ཨ་ནི་ད་ལྟ་མགོ་ལ་རྭ་ཅོ་ཡོད་མཁན་དེ་འདྲའི་གི་བྱ་ཟེར་སེམས་ཅན་ཞེད་སྣང་ཚ་བོ་ཞིག་ཁོ་ཚོ་མཐོང་རེད་མཐོང་མ་རེད། མཐོང་ཡོད་མ་རེད། མཐོང་ཡོད་མ་རེད་རྒན་ལགས། མཐོང་ཡོད་མ་རེད་བ། ཨ་ལས་ཁྱོད་རང་ཚོ་མཐོང་ཡོད་མ་རེད་ལབ་སོང་། ངས་མཐོང་ཡོད་རེད་བསམ་དེ་རེད། མཐོང་ཡོད་ས་མ་རེད་བ། ཡ་ཡ་ད་ང་ཚོ་རྗེས་ལ་ལྟ་ཡ་ཡིན་ད། ད་དེ་ཟེར་ད་ནི་ད་འདི་འགྲིག་སོང་། འདི་ཁྱོད་རང་ཚོ་ཏག་ཏག་མགོ་ཚོས་སོང་བ། ད་འདི་ནང་འདི་ཡིན་ད། སྒྲུང་གཏམ་འདི་སྟོན་པའི་བསླབ་བྱ་གང་ཡིན་པ་ཤེས་སུ་འཇུག་དགོས་ཟེར་ལ། ཤེས་སུ་འཇུག་དགོས་ཟེར་ཤེས་བཅུག་པ་ཟེར་ལ། དཔེར་ན་ང་ཚོ་ད་ལྟ་འདི་རི་བོང་ཅལ་འདྲོགས་ཟེར་སློབ་ཚན་འདི་སྦྱངས་རེད་བ། སྦྱངས་འདི་ནི་འདི་གི་སློབ་ཚན་འདི་གི་སློབ་གསོ། སློབ་གསོ་ཟེར་ན་བསླབ་བྱ། ཨིན་ཇི་ནང་ལ་ལེ་སན་ཟེར་གི་མ་རེད་པས། ཡང་ན་མོ་རལ་ཟེར་འདུག་བ། འོ་འདི་ག་རེ་སྟོན་གི་ཡོད་རེད། ཨ་ནི་ཁྱོད་རང་ཚོ་ལ་ཤེས་བཅུག་ཟེར་ལབ་རེད། དེ་ནང་མགོ་ཚོས་སོང་བས། ད་ང་ཚོས་སྒྲུང་དེ་མགོ་རུ་འཇུས་པ་ཆ་ཚང་གཅིག་ཀློག་ཚར་ཡོད་རེད། ཨ་ནི་དྲི་བ་བཏང་བའི་སྐབས་ལ་སེམས་ཅན་འདི་འདི་འདི་འདུག་ཟེར་ཁྱོད་རང་ཚོ་ཏག་ཏག་ལབ་ཐུབ་ཀྱི་འདུག་བ། ད་འདི་གི་སྒྲུང་འདི་གི་རྒྱབ་ལོགས་ལ་ང་ཚོ་ལ་སློབ་གསོ། ཡང་ན་ང་ཚོ་ལ་བསླབ་བྱ། བསླབ་བྱ་ག་རེ་སྟོན་གྱི་ཡོད་རེད་ཟེར་བ་དེ་ལབ་ཡ་རེད་ད། ད་དེ་ཟེར་ད་ངས་ད་ལྟ་འོག་ལ་ཡར་བཏང་གི་ད། ད་འདི་ང་ཚོ་སྒང་ནས་མར་ཡོང་བསྡད་ཡིན་པ། ད་འོག་ནས་བསྟན་འཛིན་དོན་གྲུབ་རེད་ད། ང་ཚོ་གི་སློབ་ཚན་འདི་ཀློག་པའི་སྐབས་ལ་སློབ་ཚན་འདིས་ང་ཚོ་ལ་སློབ་གསོ་ག་རེ་རྒྱག་གི་འདུག་བསླབ་བྱ་ག་རེ་རྒྱག་གི་འདུག་དེ་ཞིག་ལབ་ད། བསླབ་བྱ་དེ་ཅིག་མ་ལབ་སྔོན་ལ་དང་པོ་ཡག་པོ་བྱས་ནས་ད། དེ་ཁྱོད་སྐད་ཆ་བསྡུས་བསྡུས་གནད་འགག་རྡོག་རྡོག་ཟེར་ལབ་སོང་། ད་རང་རེད། ཁྱོད་རང་གིས་སྐད་ཆ་བཤད། ཨ་ནི་སྐད་ཆ་མ་ལབ་སྔོན་ལ་གནས་ཚུལ་ཡག་པོ་ཞིག་ཞིབ་འཇུག་ཞིག་ཡག་པོ་ལྟ་ཤོག་ཟེར་ལབ་སོང་བ། དེ་འགྲིག་རེད་འགྲིག་མ་རེད། སློབ་གསོ་གི་ལེ་སན་གཅིག་དེ་རེད་ད། ཁོས་ཡག་པོ་དཔེ་ལབ་སོང་། བསྟན་འཛིན་དོན་གྲུབ་དཔེ་ཡག་པོ་ལབ་སོང་ད། བསྟན་འཛིན་དོན་གྲུབ། དེ་ནས་དེའི་རྗེས་ལ་བསྟན་འཛིན་གཞན་ཆོས་མི་འོ་བྱས། ཡ་བསྟན་འཛིན་ནོར་འཛིན་ཡིན་ད། བསྟན་འཛིན་ནོར་འཛིན་གྱིས་ད་ལྟ་བསྟན་འཛིན་དོན་གྲུབ་ཀྱིས་འགྲེལ་བཤད་བརྒྱབ་པ་དེའི་སྒང་ལ་ཁ་སྣོན་བྱེད་དགོས་འདུག་པས། ང་ཚོས་སྒྲུང་འདི་ཀློག་པའི་སྐབས་ལ་སྒྲུང་འདི་ང་ཚོ་ལ་སློབ་གསོ་བཟོ་འདྲ་བ་ཞིག་བསླབ་བྱ་བཟོ་འདྲ་བ་ཞིག་ག་རེ་རྒྱག་དགོས་འདུག་ཧ་གོ་མ་སོང་། གས་མ་གས་མ། ཡ་ད་དེ་རྗེས་བློ་གསལ་ལགས་ཡིན་ད། བསྟན་འཛིན་བློ་གསལ་ལགས། འཕྱི་བ། རྒན་འཕྱི་བ། ད་ལྟ་ང་ཚོ་སློབ་ཚན་རི་བོང་ཅལ་འདྲོགས་ཟེར་སློབ་ཚན་ཞིག་ཀློག་ཡིན་པ། སྦྱངས་ཡིན་པ། སློབ་ཚན་འདི་གིས་ང་ཚོ་ལ་སློབ་གསོ་གི་བསླབ་བྱ་ག་རེ་རྒྱག་གི་ཡོད་རེད་ཟེར་ལ་སྐད་ཆ་དེ་རྡོག་རྡོག་དེ་རེད། ཨ་ག་ཚོད། Wait, རྒན་ཨང་འདི་ལ། The message of the storyteller རེད་པས། ཨོ། ཡང་ན་ང་ཚོ་སྐད་ཆ་གཞན་པ་ཞིག་བཤད་པ་ན། The message of the story. ཧ་གོ་སོང་། དེ་ང་གོ་ཡོད། Don't trust rumors. དེ། ད་རང་རེད་དེ། ཨ་ནི་བོད་སྐད་ནང་ལབ་ཤེས་སོང་ངས། བློ་གསལ། ད་ལྟ་བློ་གསལ་ལགས་ཀྱིས་ཨིན་ཇི་ནང་ལ་ག་རེ་ལབ་སོང་། ང་ཚོ་དཀྲོག་གཏམ་བཟོ་འདྲ་བོ་དེ་འདྲའི་ལ་ཡིད་ཆེས་མ་བྱེད་ལབ་རེད་བ། ད་ད་ག་རང་རེད། ད་ལྟ་སྒྲུང་འདི་གི་བསླབ་བྱ་དེ་ད་ག་རང་རེད། ཡ་དེ་ཟེར་ད་དེ་ནི་མ་ད་དུང་ཡང་ཁྱོད་ཚོ་བསམ་ཚུལ་བཤད་ཡོད་ཀྱི་རེད། དབང་རྒྱལ་ལགས་ཡིན་ད། དབང་རྒྱལ་ལགས་ཅིག་ལབ་ད། ང་ཚོ་སྒྲུང་འདི་གི་སྟོན་དོན་གང་འདི་གི། དབང་རྒྱལ་ལགས་ལབ་འགྲིག་ར་ལབ་ད། ཅོ་ལོ་པོ་ལོ་འདི་ཚོ་མི་འདི་ལམ་སང་ཉན་ཡོད་མ་རེད། ཨ་ནི། རེད་རེད། Blind faith བྱེད་རྒྱུ་ཡོད་མ་རེད། རྒྱུ་མཚན་བསམ་བློ་བཏང་དགོས་རེད། ཨོ་ཡ། ཨོ་རེད་རེད། Blind faith ཟེར་ལབ་ན། ད་ལྟ་དེ། ག་རེ་ཟེར་དགོས་རེད། དེ་ལ། Blind faith ཟེར་ལབ་ན། མིག་བཙུམ་པའི་ཡིད་ཆེས་བཟོ་འདྲ་བ་ཞིག་སྡིག་པ་མིག་བཙུམ་པའི་ཡིད་ཆེས་བཟོ་འདྲ་བ་ཞིག་ཞིབ་འཇུག་དང་བརྟག་དཔྱད་ཅི་ཡང་མ་བྱས་པ་བྱས་བྱས་ཡིད་ཆེས་ཟེར་གྱི་འདུག་དེ་རེད་ད། ཧ་གོ་སོང་བ། རྨོངས་དད། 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 རྨོངས་དད་ཏག་ཏག་འགྲིག་གི་རེད། ཨོ་ད་རང་རེད་ཨ། ད་དེ་རྨོངས་དད་ཟེར་ན་རྡོག་རྡོག་ད་ག་རེད། སྐད་ཆ་ཕར་བཤད་པ་ཡིན་ན། བརྟག་དཔྱད་དང་ཞིབ་འཇུག་ཁྱོན་ནས་མ་བྱས་པ་བྱས་ད་ག་རང་རེད་ཟེར་འགྲོ་བསྡད་ཀྱི། འོ་ད་ག་རེད། རྨོངས་དད་ད་ག་རང་འགྲིག་གི་རེད་ཨ། ད་དེ་ག་འགྲོ་སོང་། ཡ་སྐལ་བཟང་ཆོས་སྒྲོན་ཡིན་ད། དེའི་སྒང་ལ་ཁྱོད་རང་ཁ་སྣོན་འདྲ་པོ་བྱས་ཡོད་པས། སྐལ་བཟང་ཆོས་སྒྲོན་འདི་ག་ཁ་སྣོན་བྱེད་ཡ་ཡོད་པས། ཡང་ན་ད་ལྟ་འདི་གི་སྒྲུང་འདི་གི་བསླབ་བྱ་ཞིག་རེད་བ། ཨོ་འདི་ག་རེ་ག་རེ་ལབ་དགོས་འདུག་དེ་ཅིག་ལབ་དང་། དེ་འདྲ་ཞིག་ལབ་དང་། དྲི་བ་འགོ་ཚུགས་སོང་བས། ད་ནི་ང་ཚོ་རི་བོང་ཅལ་འདྲོགས་ཟེར་སློབ་ཚན་ཞིག་སྦྱངས་རེད་བ། སློབ་ཚན་འདི་གི་རྒྱབ་ལོགས་ནས་ལ་ང་ཚོ་ལ་སློབ་གསོ་བཟོ་འདྲ་བ་ཞིག་བསླབ་བྱ་ག་རེ་རྒྱག་དགོས་ཡོད་རེད་ཟེར་ལབ་ད། ད་ཡི་བློ་གསར་ལ་སོང་སྟེ། སློབ་གསོ་བསླབ་བྱ་བསླབ་བྱ་ཁ་བརྡ་བཟོ་འདྲ་བ་ག་རེ་རྒྱག་དགོས་ཡོད་རེད་ཟེར་ལབ་ད། ད་ག་ཡེ་མ་རེད། ད་ངས་རྗེས་ལ་ཞུ་དགོས། ད་ག་ཡེ་མ་ཤག་མིག་མཐོང་ནས་མཐོང་ཡ་བསྟན་འཛིན་དབང་མོ། ཨོ་རེད། རྡོག་རྡོག་ད་ག་རང་རེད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 ་ཨ། ཡ་ད་བསྟན་འཛིན་དབང་མོ་ཡིན་ད། བསྟན་འཛིན་དབང་མོ་འདིའི་སྒང་ལ་གི་ལབ་ཡ་ཡོད་པས། དེ་སོ་སོ་མི་ག་ཚོད་བརྟན་པོ་ཡིན་ནའི་དེ་རྫུན་མ་བཤད་ན་ཚར་ར་བ་འདི་སོ་སོ་རང་དེ་ལྟ་དོན་ནི་ད་ག་འགྲོ་གི་ར། ཨོ་ཡ་ཡ་ཡ། ཨ་ནི་བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་གིས་ལབ་ཡ་ཡོད་པས། ཚེ་རིང་སྐལ་བཟང་། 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 དེ་རི་བོང་ཡག་པོ་བཏང་མ་སོང་། དེ་ནས་རི་བོང་གཅིག་པོ་དེ་སྐད་གོ་གི་ད་སྐྲག་ས། དེ་ནས་ཡག་པོ་བཏང་མ་སོང་། ཡང་དེ། ད་འགྲིག་སོང་། ཡ་ཡ། ད་ད་ལྟ་བསྟན་འཛིན་བྱང་ཆུབ་ཀྱི་ལག་པ་བཀྱགས་ཡིན་པས། བསྟན་འཛིན་བྱང་ཆུབ། བཀྱགས་རྒན་ལགས། བསྟན་འཛིན་བྱང་ཆུབ་འདིའི་སྐོར་གྱི་ལབ་ཡ་ཡོད་ལབ་ད། ལབ་ད། ངས་སེམས་ཅན་གཞན་པ་དེ་ཚོ་ལ་རི་བོང་ལ་མ་རེད། ག་རེ་དང་ཤོས་ཁོ་ར་ནི་ད་ག་འདྲ་ལབ་དགོས་རེད་ད། མི་གཅིག་ལ་བསམ་པ་ཡིད་ཆེས་མ་བྱེད་པ་བྱེད། ཨ་ནི་ག་རེ་སོ་སོ་བརྟག་དཔྱད་བྱས་ནས་དང་པོ་ལྟ་ར། ཨ་ནི་དེ་ཚོ་ལ་ཡིད་ཆེས་བྱས་ན་འདི་ཡག་པོ་རེད་ལ། ཨོ་ད་རང་རེད། ད་ལྟ་ཁྱོད་རང་གིས་ལབ་པ་དང་ད་ལྟ་དབང་རྒྱལ་གྱིས་blind faith ཟེར་ཞིག་ལབ་སོང་ཨ། རྨོངས་དད་ཟེར། ད་རང་རེད། ང་ཚོ་དེ་འདྲ་བྱེད་པ་ཞིག་བྱས། གནས་ཚུལ་ག་འདྲ་ཞིག་ཡིན་པ་ཡིན་ན་སོ་སོ་གིས་ལམ་སང་ཡིད་ཆེས་བྱས་ཡོད་མ་རེད་ཟེར་ལབ་རེད། བརྟག་དཔྱད་དང་ཞིབ་འཇུག་བྱས་བྱས་ཨ་ནི་སོ་སོ་གིས་དངོས་ཡོད་གནས་ཚུལ་དེ་ཧ་གོ་ནས་གཞི་ནས་ཨ་ནི་ཡིད་ཆེས་བྱེད་དགོས་རེད་ཟེར་དེ་རེད། ད་ནང་བཞིན་བརྟག་དཔྱད་ཞིབ་འཇུག་བྱས་བྱས་དངོས་ཡོད་གནས་ཚུལ་ཧ་གོ་ཡོད་པ་ཡིན་ན། ཨ་ནི་ད་གིན་རི་བོང་ཁོ་རང་གིས་ལྕགས་ཟེར་གྱི་སྐད་རྒྱབ་པའི་སྐབས་ལ་སེམས་ཅན་གཞན་དག་ཚ་བོ་ཞིག་ཡིན་ས་རེད་བསམ་ར་བ་ཡ། བསམ་པ་ཙམ་འགྲིག་གི་མ་རེད། རེད་འདུག་མི་འདུག་བལྟ་དགོས་རེད། བལྟས་ཡོད་པ་ཡིན་ན་ཁོ་རང་བྲོས་བྱས་སེམས་ཅན་གཞན་པ་ཚང་མ་ལ་ཞེད་སྣང་སྐུལ་བྱས་བྲོས་བྲོས་བྲོས་ལྕགས་སླེབས་སོང་སྐད་དེ་ལབ་ཡོད་མ་རེད་ད། ལབ་གི་མ་རེད་བ། བརྟག་དཔྱད་ཞིབ་འཇུག་བྱས་མེད་ཙང་སེམས་ཅན་གཞན་པ་ཞིག་ལབ། སེམས་ཅན་གཞན་པ་འདི་ཚོ་གིས་ཡང་བརྟག་དཔྱད་ཞིབ་འཇུག་མ་བྱས་བྱས་བྱས་ཨ་ནི་ཡོད་ས་རེད་བསམ་བྱས་མཉམ་དུ་བྲོས། ཁྱེད་རང་ཚང་མ་ལ་བྲོས་འགྲོ་ཤག་སོང་ཨ། རྗེས་ལ་དངོས་གནས་ཀྱི་སེང་གེ་གི་རྩིད་ཁྲིད་ནས་ལྟ་ག་སླེབས་པའི་སྐབས་ལ་ཅང་མཐོང་ཡ་ཡོད་མ་རེད་ད་མི་འདུག་ཨ། ག་རེ་ཡོད་རེད་ཟེར་ན། ཆུ་ཁ་ལ་ཕ་གི་ལ་ཤིང་གི་ཡལ་ག་ཞིག་གཡེང་བསྡད་མ་གཏོགས་གཞན་པ་གང་ཡང་མཐོང་ཡ་ཡོད་མ་རེད་དེ་རེད་ད། ཨོ་ད་འདི་གི་རྡོག་རྡོག་སློབ་གསོ་ཟེར་ན་རེད། བསླབ་བྱ་ཟེར་ན་རེད། ལེ་སན་ཟེར་ན་རེད། རྡོག་རྡོག་ང་ཚོ་གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གིས་ཐོས་པ་ཙམ་གྱིས་ཡིད་ཆེས་མ་བྱེད་ཟེར་ལབ་རེད། སོ་སོ་གིས་བརྟག་དཔྱད་དང་ཞིབ་འཇུག་ཡག་པོ་བྱས་བྱས་ཨ་ནི་དེ་འདྲའི་ཁ་གསལ་པོ་ཆགས་པ་ཡིན་ན་གཞི་ནས་ཡིད་ཆེས་བྱེད་ཟེར། འོ་དེ་རེད་ད། གསལ་པོ་ཆགས་སོང་བ། མགོ་ཚོས་སོང་བས། མགོ་ཚོས། འོ་དེ་རེད་ད་འདི། འོ་འདི་གི། འོ་ད་འདི་གི་བསླབ་བྱ་བཟོ་འདྲ་པོ་དེ་དེ་རེད་ད། འོ་ད་རང་རེད། ད་དེ་ཟེར་དེ་ཨ། དེ་ནི་མ་ཡིན། ད་ངས་ག་རེ་བྱས་ཟེར། ད་དེ་རིང་ང་ཚོ་སློབ་ཚན་འདི་རེད་ཚར་ཚར། སློབ་ཚན་བཞི་པ། ངས་ཁྱོད་རང་ཚོ་གི་ཡག་མགོ་ཚོས་ཡ་ཆེད་དུ་ད་དུང་སློབ་ཚན་འདི་གི་སྒྲུང་ཆ་ཚང་ཞིག་ངས་འདི་ཡང་བསྐྱར་ཅིག་འདི་ལ་གློག་ཀླད་ནང་བཅུག་བཞག་ཡོད། ངས་ག་ལེ་བྱས་ནས་མར་ཅིག་ཀློག་གི་ར། ཁྱོད་རང་ཚོ་གི་དོན་དག་དེ་བསམ་བློ་ཞིག་བཏང་ཨ། ཨ་ནི་ང་ཚོ་སློབ་ཚན་འདི་ཡང་བསྐྱར་དྲན་གསོ་ཞིག་ཐེབས་ཀྱི་རེད། ད་འདི་ཟེར་ཡ་འདི་སློབ་ཚན་འདི་འདི་རེད་ད། རི་བོང་ཅལ་འདྲོགས་ཟེར། སྔོན་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད་ཟེར་བ། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཅལ་ཞེས་པའི་གི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ད་ལྟ་ཧ་གོ་སོང་བས། ད་ངས་ཞུ་བའི་གི་དྲི་བ་བཏང་བའི་སྐབས་ལ་རི་བོང་ག་རེ་བྱས་ནས་སྐྲག་ནས་བྲོས་པ་རེད་ཟེར་འདི་རེད་དེ། ཅལ་ཟེར་གི་སྒྲ་ཞིག་ཐོས་པ་གི་གོ་བ་སོང་ཙང་། ཨ་ནི་རི་བོང་སྐྲག་ནས་བྲོས་ཕྱིན་པ་རེད་ཟེར་བ་དེ་རེད་ད། ད་ལམ་བར་དུ་ཟེར་ལབ་ན་ལམ་ཁ་ལ་ཟེར། སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པ་རེད་ཟེར། ད་ལམ་ཁ་ལ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་བའི་མཐོང་རེད། མིག་གིས་མཐོང་། མཐོང་ཙང་ཨ་ནི་རི་བོང་ཁྱོད་རང་ག་རེ་བྱས་ནས་བྲོས་འགྲོ་ཡིན་ཟེར་རྒྱུ་མཚན་དྲིས་པའི་སྐབས་ལ་རི་བོང་གིས་བྲོས་བྲོས་ཅལ་ཡོང་གི་འདུག་ལབ་པས་ཟེར་ད། རི་བོང་གིས་ག་ལབ་རེད། སྤྱང་ཀི་ལ། མགྱོགས་པོ་བྲོས་མགྱོགས་པོ་བྲོས། ཅལ་ཟེར་གི་སེམས་ཅན་ཞེད་སྣང་ཚ་བོ་ཞིག་དེ་ཡོང་གི་འདུག་ཟེར། དེ་ལ་བཙུན་པ་དབང་ག་ད་ལྟ་འདི་གི་ཡ་ཞིབ་འཇུག་ཅི་ཡང་མ་བྱེད་ཅི་ཡང་རི་བོང་མཉམ་དུ་བྲོས་བཞག་རེད་ད། ཡང་ཕར་ཙམ་ན་ཟེར། ཕར་ཙམ་ན་ཟེར་ཕ་ཟེར་དེ་ལ། ཨ་ནི་སྤྲེའུ་ཞིག་ཏུ་ཁོ་ཚོ་ཐུག་པ་རེད་ལབ། སུ་ཐུག་པ་རེད། རི་བོང་བྱས་ད་ནང་བཞིན་གྱི་ཝ་མོ་བྱས། ད་ཁོ་ཚོ་མཉམ་དུ་ཐུག་རེད་བ། དེས་བྲོས་འགྲོ་དགོས་དོན་དྲིས་ཟེར། ད་སྤྲེའུ་གི་སྐད་ཆ་དྲིས་རེད། ཁྱོད་གཉིས་ག་རེ་བྱས་ནས་བྲོས་ཀྱི་ཡོད་ཟེར་ལབ། ཅལ་འདུག་ཅལ་འདུག་བྲོས་བྲོས་བྲོས་ཞེས་སྨྲས་པས་ཟེར། ཁ་སང་ངེད་ཀྱིས་ཁྱོད་ཚོ་ལ་འགྲེལ་བཤད་ཞུ་བ་ནང་བཞིན་འདི་སྨྲས་ཟེར་དེ་ལབ་པའི་གི་དོན་དག་ཡང་ན་བཤད་པའི་གི་དོན་དག་རེད་ཞུས་ཡིན་པ། འོ་དེ་རེད་དེ། ད་ཅལ་འདུག་ཅལ་འདུག་ཟེར། སེམས་ཅན་ཅལ་ཟེར་བཞིན་འདུག་བྲོས་བྲོས་བྲོས་ཟེར་ལབ་པ་རེད། ལབ་པ་སོང་ཙང་སྤྲེའུ་ཡང་མཉམ་དུ་བྲོས་པ་རེད་ལབ་དེ་དེ། འོ་ད་འདི་ནང་ལ་སྤྲེའུ་གིས་བརྟག་དཔྱད་བྱས་མ་སོང་བ། ད་ནང་བཞིན་ཝ་མོ་གིས་བརྟག་དཔྱད་བྱས་ཡོད་མ་རེད། སྤྱང་ཀི་གིས་བརྟག་དཔྱད་བྱས་ཡོད་མ་རེད། རི་བོང་གིས་ལབ་པ་ཙམ་གྱིས་ཡིད་ཆེས་བྱེད་ཀྱི་འགྲོ་བཞག་རེད། རི་བོང་གིས་དང་པོ་ཁོ་རང་ནས་བརྟག་དཔྱད་བྱས་ཡོད་མ་རེད། ཨ་ནི་སེམས་ཅན་ཞེད་སྣང་ཚ་བོ་ཡིན་ས་རེད་བསམ་གྱི་བྲོས་བཞག་རེད་བ་དེ་རེད་ད། དེ་བཞིན་དུ་ད་དོམ་དང་སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་བཅས་མཉམ་དུ་བྲོས་པ་རེད། སེམས་ཅན་འདི་ཚོ་ཚང་མ་ལོ་བྲོས་འགྲོ། དངོས་གནས་བྱས་ན་ད་སྟག་དང་གཟིག་འདི་ཚོ་སེམས་ཅན་ཧ་ཅང་གི་སྟོབས་ཤུགས་ཆེན་པོ་ཞེད་སྣང་ཚ་བོ་ཞེ་པོ་དེ་འདྲའི་རེད་བ་ཡ། དེ་གླང་ཆེན་ཟེར་ད་གླང་ཆེན་ཞེ་པོ་སྟོབས་ཆེན་པོ་རེད་བ། ད་འདི་ཚོ་གི་བརྟག་དཔྱད་གེ་གེ་བྱས་ཡོད་མ་འདི་ཚོ་གི་ལ་ཡིན་ས་རེད་བསམ་གྱི་མཉམ་བྲོས་འགྲོ་ཤར་ད། འོ་དེ་རེད། ད་འདི་གོ་ལ་ཡིན་ད། དེས་སེང་གེས་མཐོང་སྟེ། དེས་ག་རེ་དེ། སྟག་དང་གཟིག་སེམས་ཅན་མང་པོ་ཅིག་བྲོས་འགྲོ་བསྡད་བཞིན་འདུག་བ། དེ་ནི་སེང་གེ་གིས་མཐོང་བ་སོང་ཙང་མཐོང་ནས་ཟེར་ལབ་རེད་ད། ས་ད་ད་ལྟ་ན་བ་དེ་དེ་ལྷག་བཅས་ཀྱི་ཕྲད་རོ། མཐོང་ནས་ག་རེ་བྱེད་ཀྱི་རེད་ཟེར་ན། ཁྱེད་ཅག་ཟེར། ཁྱེད་ཅག་ཟེར་ལབ་ན་ཁྱོད་ཚོ་ཟེར་ལབ་པ་རེད། བྲོས་དགོས་པའི་གི་རྒྱུ་མཚན་གང་ཡིན་དྲིས་པ། སྟག་དང་གཟིག་ད་ནི་གླང་ཆེན་དང་མ་ཧེ་ཁྱོད་རང་ཚོ་བྲོས་འགྲོ་བསྡད་ཀྱི་འདུག་ཁྱོད་རང་ཚོ་ག་རེ་བྱས་ནས་བྲོས་ཡིན། བྲོས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ནས་སྐད་ཆ་དྲིས་པ་རེད་ལབ་པ། ཚང་མས་ཅལ་འདུག་ད་འདི་སེམས་ཅན་བྲོས་བསྡད་མཁན་ཆ་ཚང་གིས་མཉམ་དུ་ལབ་རེད་ད། ཅལ་འདུག་ཅལ་འདུག་ཟེར་ལབ་རེད་ད། ཨོ་ད་ད་འདོད་ཁོང་ཚོ་གིས་རི་བོང་གིས་ལབ་པ་ནང་བཞིན་གྱི་ཅལ་ཟེར་གྱི་སེམས་ཅན་ཞེད་སྣང་ཚ་པོ་ཞེ་པོ་ཡོད་ས་རེད་བསམ་བྲོས་བསྡད་ཀྱི་འདུག་བ་དེ། སེང་གེས་ཅལ་ཟེར་བ་དེ་སུ་རེད་ཟེར་ལབ་རེད་ད། ཅལ་ཟེར་བ་དེ་སེམས་ཅན་དེ་གང་གི་རེད། ག་རེ་རེད་ཟེར་ལབ་རེད། གང་དུ་འདུག་གམ། ག་བ་ལ་འདུག་སྟག་ལ་དྲིས་པས་འདྲེ། སུ་ལ་སྐད། སེམས་ཅན་གང་གི་ལ་སྐད་ཆ་དྲིས་རེད་ཟེར་ལབ་ན། སྟག་ལ་སྐད་ཆ་དྲིས་འདུག་བ། སྟག་ལ་སྐད་ཆ་དྲིས་པ་སོང་ཙང་སྟག་གིས་ལན་རྒྱག་ཤེས་གམ། ག་རེ་ཟེར་ན། རི་བོང་གིས་ལབ་པ་ཙམ་གྱིས་རེད་མ་གཏོགས་སྟག་གིས་བརྟག་དཔྱད་ཞིབ་འཇུག་ག་གེ་བྱས་ཡོད་མ་རེད། ག་བ་འདུག་ལབ་ན་ཧ་གོ་གི་ཡོད་མ་རེད་དེ་ད། སྟག་གིས་སུ་ལ། སྟག་གིས་ཡང་བསྐྱར་སུ་ལ་སྐད་ཆ་དྲིས་རེད་ཟེར་ལབ་ན། དོམ་ལ་སྐད་ཆ་དྲིས་པ་རེད། དོམ་གྱིས་ཡང་སྙིང་རྗེ་ཤེས་ཀྱི་མ་རེད། ག་རེ་ཟེར་ན། རི་བོང་གིས་ལབ་པ་ཙམ་གྱིས་བྲོས་བཞག་རེད་བ། དོམ་གྱིས་གླང་ཆེན་ལ་དྲིས་པ་རེད་ལབ་རེད། གླང་ཆེན་གྱིས་མགོ་མ་ཚོས་ཀྱིས་ཤ་བ་ལ་སྐད་ཆ་དྲིས་པ་རེད་ད། དྲིས་བྱས་ནི། ག་རེ་བྱས་སོང་། སྐར་མ་གཅིག་ཞུ་ཨ། གཅིག་གིས་བྲིས་པ་སུ་ཟེར་བ། ག་རེ་བྱས་ནས་སླེབས་རེད། གླང་ཆེན་གྱིས་ཤ་བ་ལ་བྲིས་པ་སུའོ་ཟེར་བ། གཅིག་གིས་གཅིག་ལ་རིམ་གྱིས་བྲིས། འདི་པར་ག་རེ་བྱས་སླེབས་རེད། སྒང་ལ་མ་གཏོགས་ཞིག་སླེབས་དེ་ཟེར། གཅིག་གིས་གཅིག་ལ་རིམ་གྱིས་བྲིས་ཟེར་ལབ་ན། རྡོག་རྡོག་ག་རེ་ལབ་ཟེར་ལབ་ན། སྟག་གིས་དམ་བྲིས། དམ་གྱིས་གླང་པོ་ཆེ་ལ་བྲིས། གླང་པོ་ཆེ་གིས་ཤ་བ་ལ་བྲིས། འདི་ལ་མར་གཅིག་ལ་གཅིག་ལ་མར་བྲིས་བྱས། ཨ་ནི་རིམ་པ་མཐའ་ལ་རི་བོང་གིས་ངས་མཐོང་སོང་ཞེས་བཤད་ཟེར། མཐའ་མ་མཐའ་མ་དེ་རི་བོང་གིས་བྱ་ཟེར་གྱི་སེམས་ཅན་ཞེ་ན་ཚ་བོ་དེ་ངས་མཐོང་སོང་ཟེར་རི་བོང་གིས་ལབ་པ་རེད་ལབ་ར། དེ་བྱས། ད་འདི་ཡིན་ད། སེང་གེས་གཅན་གཟན་དང་རི་དྭགས་ཚང་མ་རི་བོང་གིས་མཐོང་ས་དེར་ཁྲིད་ཕྱིན་པ་རེད་ཟེར་ལབ། ད་ཕ་གི་ལ་གཅན་གཟན་ཡོད་རེད། རི་དྭགས་ཡོད་རེད། སེམས་ཅན་མང་པོ་ཅིག་ཡོད་དེ་རེད་བ། དེ་ཚོ་ཚང་མ་ལོ་སེང་གེ་གིས་ཨ་ནི་ག་བ་ལ་ཁྲིད་རེད་ཟེར་ལབ་ན། རི་བོང་གིས་བྱ་མཐོང་སོང་ཟེར་ས་ཆ་ཅིག་རེད་བ། དེ་ལ་ཁྲིད་ཁོང་ཚོ་མཉམ་དུ་ཕྱིན་པ་རེད་ཟེར་ལབ་བ། ད་དེ་གར་ཟེར་ལབ་ན་དེ་ལ། ས་ཆ་དེ་ལ། ཤིང་གི་ཡལ་ག་ཞིག་ཆུ་ནང་གཡེང་བཞིན་ཡོད་པ་མཐོང་། གཡེང་བཞིན་ཡོད་པ་ལས། ག་ས། གཡེང་བཞིན་ཡོད་པ་ཞིག་ལས་མཐོང་རྒྱུ་གང་ཡང་མེད་ཟེར། ད་རྡོག་རྡོག་ཁོ་ཚོ་ཕ་གིར་སླེབས་བྱས་དངོས་གནས་བལྟ་བའི་སྐབས་ལ་ཤིང་གི་ཡལ་ག་ཞིག་ཆུ་ཁ་ལ་ཡར་མར་ལྡིང་བསྡད་ཞིག་མ་གཏོགས་གཞན་པ་གང་གིས་མཐོང་ཡོད་མ་རེད་ཟེར་ལབ་རེད། འོན་ཏེ། དེ་གར་ཤིང་གི་ཡལ་ག་ཞིག་ཆུ་ནང་གཡེང་བཞིན་ཡོད་པ་ཞིག་ལས་མཐོང་རྒྱུ་གང་ཡང་མེད་ཟེར་ལབ་རེད། ཤིང་གི་ཡལ་ག་ཆུ་ནང་ཟགས་ནས། ཟགས་པ་ཟེར་ལྷུང་བའི་དོན་རེད་བ། དེ་འདྲའི་གི་ཤིང་གི་ཡལ་ག་དེ་ཆུ་ནང་ལ་མར་ཟགས་ནས་ཅལ་ཞེས་པའི་གི་སྒྲ་བྱུང་བ་དེ་ལ་རི་བོང་འདྲོགས་ཏེ་བྲོས་པ་གཞི་ནས་ཤེས་ཟེར། ད་ཁོང་ཚོ་ཕ་གི་ནས་དངོས་གནས་བྱས་ནས་བལྟ་བའི་ཙམ་པ། རི་བོང་གིས་ལབ་པ་ནང་བཞིན་སེམས་ཅན་ཞེ་ན་ཚ་བོ་དེ་འདྲའི་འདུག་མི་འདུག་བརྟག་དཔྱད་ཞིབ་འཇུག་བྱས་པའི་སྐབས་དེ་ལ་ཁོང་ཚོ་གིས་དེ་འདྲའི་ཞིག་མེད་པ་བྱས་བྱས་ཤིང་གི་ཡལ་ག་ཞིག་མར་ཟགས་ནས་སྐད་གྲགས་པ། ཨོ་དེ་ལ་རི་བོང་འདྲོགས་བྱས་གཞི་ནས་ཧོད་ཀ་ལ་རྒྱུགས་སླེབས་པ་དེ་ཁོང་ཚོ་གཞི་ནས་ཧ་གོ་བ་རེད་ལབ་ད། དེ་ནས་གཅན་གཟན་དང་རི་དྭགས་ཚང་མ་བློ་བདེ་བོའི་ངང་གནས་སོ། གནས་སོ་ཟེར་ན་བསྡད་པ་རེད་ལབ་རེད། ག་འདྲས་བསྡད་རེད། ལྷོད་ལྷོད་བྱས་ནས་བསྡད་པ་རེད། ག་རེ་ཟེར་ན་རི་བོང་གིས་བྱ་འདུག་བྱ་ཟེར་གི་སེམས་ཅན་ཞེ་ན་ཚ་བོ་ཞིག་འདུག་ཟེར་གི་འགྲེལ་བཤད་རྒྱག་ཡོད་དེ་མེད་པ་ཁོང་ཚོ་ཧ་གོ་བ་རེད་བ། ཁོང་ཚོ་བློ་བདེ་བོ་བྱས་ནས་ནི་བསྡད་པ་རེད་ཟེར་ལབ་རེད་ད། ཡ་ད་འདི་སྒྲུང་འདི་གི་དོན་དག་དེ་ཏོག་ཙམ་གསལ་པོ་འདྲ་ཆགས་སོང་བས། ཆགས་སོང་རྒན་ལགས། ཆགས་སོང་ལགས། ད་ད་གིན་ཞུ་བ་ནང་བཞིན་སྒྲུང་གི་འདི་གི་ག་ས་ནང་དོན་ཟེར་དགོས་མ་རེད་པས། བསླབ་བྱ་བཟོ་འདྲ་བོ་དེ་ད་ག་རང་རེད། མི་གིས་གང་བཤད་པ་དེ་ལམ་སང་ཡིད་ཆེས་མ་བྱེད། ཁྱོད་རང་གིས་འདི་འདྲ་ཡིན་ས་རེད་བསམ་སྟེ་ཚོད་དཔག་རང་བྱས་ཡོད་མ་རེད། བརྟག་དཔྱད་ཞིབ་འཇུག་བྱེད་དགོས་རེད་ཟེར། འོ་དེ་ལ་སོ་བ། འོ་དེ་རེད་ད་ག་རང་རེད། ཡ་ད་ད་ལྟ་དེ་རིང་ང་ཚོ་གི་ནང་ལས་དེ་ངས་སྦས་ཟིན་ཞུ་ག་ད་འདི་རེད། ད་དེ་རིང་གི་ང་ཚོ་ནང་ལས་དེ་གཤམ་གྱི་མིང་ཚིག་དང་བྱ་ཚིག་རྣམས་ལ་ཚིག་གྲུབ་རེ་བཟོས་ཟེར། ད་ཚིག་གྲུབ་བཟོ་རེད། ཚིག་གྲུབ་ཟེར་ན་བརྗོད་པ་རེད་བ། ཨིན་ཇི་ནང་སེན་ཊེན་སི་ཐུང་ཐུང་རེ་བཟོ་ཡ་རེད་གོ་སོང་བ། ད་འདི་ནང་ལ་འདྲོགས་ཟེར་གཅིག་བྱས། གཟིགས་བྱས། སྐྲག་བྲིས། གླང་ཆེན། བྲོས་ཟེར་དོ། ད་འདི་རུ་མིང་ཚིག་དང་བྱ་ཚིག་གཉིས་ཀ་ཡོད་རེད། འདྲོགས་ཟེར་ལབ་ན་བྱ་ཚིག་ཆགས་བསྡད་ཡོད་རེད་བ། གཟིགས་ཟེར་ན་མིང་ཚིག་རེད། སྐྲག་ཟེར་ལབ་ན་བྱ་ཚིག་བྱས། བྲིས་ཟེར་ལབ་ན་བྱ་ཚིག་རེད། སྐད་ཆ་དྲིས་པ། གླང་ཆེན་ཟེར་ན་མིང་ཚིག་ཆགས་བསྡད་ཡོད་རེད། བྲོས་ཟེར་ལབ་ན་བྱ་ཚིག་རེད་ད། འོ་ད་ཁྱེད་རང་ཚོ་གིས་འདི་ཚོ་གི་རེ་རེ་གི་དོན་དག་ཧ་གོ་བ་བྱས་བྱས་ཚིག་གྲུབ་རེ་རེ་བཟོ་ཡ་རེད་ད། ནང་ལས་རེད་ད། དེ་དོན་དག་གོ་ཚོད་སོང་བས། ནང་ལས་ག་རེ་ཡིན་པ། ནང་ལས་ག་འདྲས་སེ་བྲི་དགོས་ཀྱི་མེད་ཧ་གོ་སོང་བས། གོ་སོང་རྒན་ལགས། ནང་ལས་བྲི་སྟངས་གོ་ཚོད་སོང་ཚུད་མ་སོང་། གོ་ཚོད་སོང་། ང་གོ་ཚོད་སོང་ཡ་ཡ། རྒན་ལགས། ཡ་ཡ། ཡ་ད་འགྲིག་སོང་འགྲིག་སོང་། ཡ་ཡ་ཡ། ད་ནི་ང་ཚོ་འདི་ནས་མར་ཏོག་ཙམ་ཀློག་ཡ་ཡིན་ད། ད་ད་ལྟ། སྐར་མ་གཅིག་ཞུ་ཡ། ང་ཚོ་དེ་རིང་འདི་རེད་ད། བསྟན་འཛིན། ད་གིན་ང་ཚོ་སྐར་མ་གཅིག་ཞུ་ཡ་འདི་ལ། བསྟན་འཛིན་ག་རེ་ཟ། བསྟན་འཛིན་བྱང་ཆུབ། བསྟན་འཛིན་བྱང་ཆུབ་གོ་གི་འདུག་ཨ། གོ་འདུག་ག་ལ། བསྟན་འཛིན་བྱང་ཆུབ་འདི་གཅིག་ཀློག་ད། འདི་ནས་མར་ལ་འདི་ལ་སྦྱོར་ཀློག་བྱེད་མ་དགོས་ཅིག་ཁ་ཐུག་མར་ཀློག་བྱས་འགྲིག་རེད། དེ་རིང་ང་ཚོ་སྐར་མ་5་མ་ཟིན་མི་འདུག་ཨ། འདི་ནས་མར་འདི་བར་ཀློག་ད། རྔུལ་མཚེའུ། གོ་སྐར་མ་གཅིག་རྔུལ་མཚེའུ་ཞིག་གི་འགྲམ་དུ། རྔུལ་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཙི་ཙི་ཞེས་པའི་སྒྲ་ཐོས་ཏེ། རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ཨོ་འགྲིག་སོང་འགྲིག་སོང་། ཡག་པོ་དཔེ་ཀློག་སོང་། འགྲིག་སོང་འགྲིག་སོང་། ད་ང་ཚོ་བང་རིམ་བྱས་ནས་རིམ་པས་བྱས་ནས་ཡིན་ད། ཡ་ཚེ་རིང་སྐལ་བཟང་ཡིན་ད། ཚེ་རིང་སྐལ་བཟང་ཀློག་དང་། ཚེ་རིང་སྐལ་བཟང་འདི་ནས་འདས་པ་ཀློག་དང་། ག་རེ། ལམ་བར་ནས་ཟེར། ལམ་བར་དུ་ཟེར་བཞིན་འདུག་དེ་ནས་འདས་པ་ཀློག་དང་། ལམ་བར་དུ་སྤྱང་ཀི་ཞིག་གིས་རི་བོང་ཁྲོད། ང་མཐོང་གི་མི་འདུག་རྒན་ལགས། ཡ། རི་བོང་ཁྲོད་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་ཁྲོས་ཁྲོས་ཕྱྭ་གཡང་གི་འདུག་ལབ་པས་བ་དེ་ཡང་བྲོས། ད་ཁྱོད་རང་གིས་ད་ལྟ་ཀློག་ཡག་པོ་དཔེ་ཀློག་སོང་། དོན་དག་ཤེས་སོང་བས། དོན་དག་མགོ་ཚོས་ཀྱི་འདུག་བ། ཡ། ཨ་ནི་ད་ལྟ་བསྟན་འཛིན་བྱང་ཆུབ་ཁྱོད་རང་ད་གིན་འདི་གི་ཡིག་ཕྲེང་གཉིས་དེ་ཀློག་ཡིན་པ། འདི་ནང་དོན་དག་མགོ་ཚོས་སོང་བ། ཚོས་སོང་རྒན་ལགས། ཨོ་ཡ། ད་འགྲིག་ཤག་ད་དེའི་འོག་ལ་ཡིན་ད། འདིའི་འོག་ལ་བསྟན་འཛིན་ཆོས་ལྡན་རེད་ད། བསྟན་འཛིན་ཆོས་ལྡན་འདི་ཀློག་ཤོག་ཨ། བསྟན་འཛིན་ཆོས་ལྡན་ལ། འདི་ནས་ལ་འདས་པ་ཀློག་དང་། ཡང་ཟེར་དེ་ནས་མ། ཡང་བར་མཚམས་ནས་སྤྲེའུ་ཞིག་དང་ཐུག་དེས་བྲོས་འགྲོ་དགོས་དོན་དྲིས་པས། ཆེད་དུ་ཆེད་དུ་བྲོས་བྲོས་ཞེས་སྨྲས་པས་སྤྲེའུ་ཡང་མཉམ་དུ་བྲོས་པ་རེད། ཨོ། ད་ལྟ་བསྟན་འཛིན་ཆོས་ལྡན་འདི་ཟེར་ཡ། ཕར་ཙམ་ན་ཟེར། ཕར་ཙམ་ན་ལབ་ད། ཕར་ཙམ་ན། ཙམ་ན། ཕར་ཙམ་ན་ཟེར། ད་ལྟ་ཡི་གེ་འབྲི་སྟངས་རེད་མ་གཏོགས་ང་ཚོ་ཁ་སྐད་ནང་ལོགས་ལ་ཕ་ཟེར་དེ་ཟེར་ལབ་ཀྱི་རེད་བ། ཕ་ཟེར་དེ་ཟེར་དེ་རེད། འོ་དེ་དེ་འདྲ་རེད། ཕར་ཙམ་ན་སྤྲེའུ་ཞིག་ཐུག་ཟེར་བ་ད་རོ་རེད། འོ་འགྲིག་སོང་། དེ་ནས་དེ་རྗེས་ལ་སུ་རེད་ཤག་སྐལ་བཟང་ཆོས་སྒྲོན་རེད་འདུག་ཨ། སྐལ་བཟང་ཆོས་སྒྲོན་ཡིན་ད། སྐལ་བཟང་ཆོས་སྒྲོན་གྱིས་འདི་ཀློག་འདུག་འོ་དེ། ག་བ་ལ་ནི་དེ་མི་ཚོ། དེ་དེ་བཞིན་དུ་ཟེར་གྱི་མི་འདུག་འོ་འདི་ཀློག་དང་། དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ་གླང་ཆེན་བྱ་བ་མ་ཧེ་བཅས་མཉམ་དུ་བྲིས། ཨོ་འདི་དོན་དག་ཤེས་སོང་བས། ཨོ་ཡ། འགྲིག་ཤག་ད། འོ་དེ་ཡིན་ད། ད་ཁྱོད་རང་འགྲིག་སོང་། དེ་ནས་དེའི་རྗེས་ལ། དབང་རྒྱལ་ལགས་རེད་ད། དབང་རྒྱལ་ཀློག་ཤག་དབང་རྒྱལ་ལགས་འདི་ནས་འདས་པ་ཀློག་དང་། དེས་སེང་གེ་མཐོང་སྟེ་ཁྱེད་ཅག་བྲོས་དགོས་པའི་རྒྱུ་མཚན་གང་ཡིན་པའི་དྲིས་པར། ཚང་མས་ལྕགས་འདུག་ལྕགས་འདུག་ཅེས་རེད། ཨོ་ད་འགྲིག་སོང་འགྲིག་སོང་། ད་དེའི་རྗེས་ལ་དབང་རྒྱལ་ལགས་ཀྱི་རྗེས་ལ། བློ་གསལ་རེད་འདུག་ཨ། བློ་གསལ་ལགས་ཀློག་ཤོག་ཨ། ཡ་འདི་ནས་མ་ཡིན་ད། སེང་གེ། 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 སྙིང་རྗེ་ཟེར་བ་དེ་སུ་རེད། གང་དུ་འདུག་གམ་ཞེས་སྟག་ལ་དྲིས་པས། སྟག་གིས་དོམ་ལ་དྲིས། དོམ་གྱིས་གླང་ཆེན་ལ་དྲིས། གླང་ཆེན་གྱིས་བྱ་བ་ལ་དྲིས། པ་སོགས་ཅི། བློ་གསལ་ལགས་ཏོག་ཙམ་དེ་དེ། པ་ལ་དེ་མཉམ་རྒྱག་དགོས་རེད། གླང་ཆེན་གྱིས་བྱ་བ་ལ་དྲིས་པ་སོགས་ཟེར། ཡག་པོ་དཔེ་ཀློག་སོང་། དེ་འདྲ་ཀློག་དང་། གླང་ཆེན་བྱ་བ་ལ་དྲིས་པ་སོགས། གཅིག་གིས་གཅིག་ལ་རིམ་གྱིས་དྲིས་པས། མཐར་རི། མཐར་རི་བོང་གིས། ཨོ། མཐར་རི་བོང་གིས་ངས་དངོས་སུ་མཐོང་བྱུང་ཞེས་བཤད། ད་མཐར་རི་བོང་གིས་ངས་དངོས་སུ་མཐོང་བྱུང་ཟེར། དངོས་སུ་ན་ཐད་ཀར་ཁོ་རང་། ངས་དངོས་སུ་ཐད་ཀར་ཁོ་རང་མཐོང་སོང་ཟེར་རི་བོང་གིས། ང་ཡ་ད་ང་ཚོ་འདི་ཀློག་བཞག་ན་ནི་རྦད་དེ་སློབ་ཚན་ཚར་འགྲོ་གི་རེད། ད་སྐར་མ་1-2་མ་གཏོགས་འགོར་གི་མ་རེད་ལ། བློ་གསལ་གྱིས་ད་ནོར་འཛིན་ལགས་ཡིན་ད། ནོར་འཛིན་ལགས་ ཀློག་དང་། འདི་ནས་འདི་བར་ཀློག་འགྲིག་རེད། སེང་གེ། གཅན་གཟན་དང་རི་དྭགས་ཚང་མ་རི་བོང་གི་མཐོང་ས་དེར་ཁྲིད་ཕྱིན་པ་རེད། དེ་གར་ཤིང་གི་ཡལ་ག་ཞིག་ཆུའི་ནང་ཉལ་བཞིན་ཡོད་པ་ཞིག་ལས་མཐོང་རྒྱུ་གང་ཡང་མེད། འགྲིག་སོང་། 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 ཡག་པོ་དཔེ་ཀློག་སོང་། དེ་ནས་བསྟན་འཛིན་བྱང་ཆུབ་ཚར་བ་བྱས་ཚར་སོང་བ། བསྟན་འཛིན་བྱང་ཆུབ། དེ་ནས་བསྟན་འཛིན་དོན་གྲུབ་རེད་འདུག་བ། བསྟན་འཛིན་དོན་གྲུབ་གསན་གྱི་འདུག་གོ་གི་འདུག་བ། གོ་གི་འདུག་ག་ཡ་ཡ། ད་བསྟན་འཛིན་དོན་གྲུབ་ཁྱེད་རང་མཐའ་མ་ཡིན་ན་ཏག་ཏག་ཚར་སོང་། དེ་ནས་ཨང་འདི་ཀློག་ཤོག་ད། ཤིང་གི་ཡལ་ག་ཆུ་ཡི་ནང་ཟགས་ནས་འཆོལ་བཞིན་པའི་སྒྲ་རྒྱུ་བ་དེ་ལ་རི་བོང་འདྲོགས་ཏེ་བྲོས་པ་གཞི་ནས་ཤེས། དེ་ནས་གཅན་གཟན་དང་རི་དྭགས་ཚང་མ་བློ་བདེ་བའི་ངང་གནས་སོ། ཨོ། ད་འདི་གཟིགས་ཨ། འདི་ལ། དེ་ནས་གཅན་གཟན་དང་རི་དྭགས་ཚང་མ་བློ་བདེ་པོའི་ངང་གནས་སོ་ཟེར་ཏེ་མཉམ་དུ་ཀློག་རེད། གནས་སོ་ཟེར་ན་བསྡད་པའི་དོན་དག་རེད། དཔེར་ན་ང་ཚོ་འདྲ་བོ་ཡིན་པ་ན་མི་གཅིག་གིས་སློབ་གྲྭ་གི་འགྲམ་དུ་བ་ཅིག་ལ་སྦྲུལ་འདུག་ཟེར་ཞེད་སྣང་ཚ་བོ་ཞེ་པོ་ཅིག་རེད། ཆ་ཚང་ཞེད་བསྡད་དགོས་རེད། དངོས་གནས་བྱས་ན་མ་གིར་འགྲོ་བྱས་སྦྲུལ་འདུག་མི་འདུག་ལྟ་བའི་སྐབས་ལ་སྦྲུལ་ཡོད་མ་རེད། སྦྲུལ་མེད་ན་ལྷོད་ལྷོད་ཆགས་ཀྱི་རེད་བ། དེ་ནང་བཞིན་གྱི་སྐྲག་ཟེར་གྱི་ཞེད་སྣང་ཚ་བོ་ཞེ་པོ་འདུག་ལབ། ཁོང་ཚོ་ཕ་གི་བརྟག་དཔྱད་ཞིབ་འཇུག་བྱས་ལྟ་ག་འགྲོ་བའི་སྐབས་ལ་ཡོད་མ་རེད། མེད་པ་སོང་ཙང་རི་དྭགས་ཚང་མ་བློ་བདེ་པོ་གོ་ལྷོད་ལྷོད་བྱས་ནས་བསྡད་པ་རེད་ལབ་ད། ཨོ། ད་ད་རེས་ང་ཚོ་གི་ནང་ལས་དེ་འདི་རེད། ད་ངེད་ཀྱིས་ང་ཚོ་ཚོགས་པ་ནང་ཕ་གི་པར་རྒྱག་བྱས་ད་གིན་བཏང་ཚར་ཡིན། ཁྱོད་རང་ཚོ་གི་ནང་ལས་བྲིས་ཤོག་ཨ། འགོ་ཚུགས་སོང་བས། ཨོ་ཡ། ད་དེ་རིང་ང་ཚོ་གི་སློབ་ཚན་འདི་གི་བསླབ་བྱ་དེ་ད་གིན་དབང་རྒྱལ་ལགས་ཀྱིས་ལབ་པ་ནང་བཞིན་གྱི་རྨོངས་དད་སྒང་གི་རྒྱུ་མཚན་དང་གནས་ལུགས་ཞིབ་འཇུག་མ་བྱས་པ་ཨ་ནི་ཡིད་ཆེས་མ་བྱེད་ཟེར་དེ་རེད། ད་དབྱིན་ཇི་ནང་ལ་ངོས་ད་གིན་blind faith ཟེར་བེད་སྤྱོད་བཏང་སོང་། ད་ག་རང་རེད། ཧ་གོ་སོང་བ། ཨོ་དེ་རེད། ཡ་ཡ། ད་ནི་རྣམ་པ་ཚོ་སང་ཉིན་མཇལ་ཡོང་གོ། ཆེ་ན། སང་ཉིན་མཇལ་ཡོང་རྒན་ལགས། ཨོ་ཡ། སང་ཉིན་མཇལ་ཡོང་། རྒན་ལགས། སེམས་ཅན་ནང་གོ་རྒན་ལགས། བཀའ་དྲིན་ཆེ། སེམས་ཅན་ནང་གོ་རྒན་ལགས། Bye. Bye. ཨ་ཐུ་མ། ཨ་ཐུ་མ།